ད་མཆན་ག་རེ་རྒྱབ་ཡོད་ན་ད་ག་བ་རྒྱབ་དགོས་ཡོད་མེད་སུས་ལྟ་གི་ལྟ་གི་བྱས་ནས་འདུག་འདི་ཁྲིད་ཡོད་རྒྱུ་འདི་ད་འདུག་བ་བྱས་ད་ངས་འདུག་བ་མཆན་ཞིག་རྒྱབ་དགོས་ན་འདི་བྱས་རེད་བ། ཨ་ནི་སྟབས་བདེ་ཤོས་འདྲ་བ་འདི་འདི་བྱས་ན་ཡག་ཤོས་རེད། Right click བྱས། ཨ་ནི་འདི་Insert footnote ཟེར་བའི་འདི། འདི་ད་ནམ་རྒྱུན་བེད་སྤྱོད་བཏང་ས་འདི་རེད། ད་འདི་མནན་དགོས། ད་འདི་ལ་དམིགས་བསལ་གྱི་shortcut འདྲ་བོ་དང་འདི་འདྲའི་སྐད་མི་འདུག་ག་མནན་དགོས་ས་འདི་དམར་པོ་ཡོད་ས་འདི། Insert footnote note དེ་བ། ཨོ་ཁེ། འདི་བྱས། ད་འདི་འདི་སྒང་ལ་གཅིག་མནན་དུས་ཙ་ནས་ད་འདི་འོག་དེ་ཁོ་གཅིག་སླེབས་སོང་ཨ། མི་གི་ཤོག་གུ་འོག་དེ་ལ་འདི། ད་ངས་དེ་སྒང་ལ་footnote ག་ཚོད་བཟོས་ཡོད་ན་ད་ཁོ་དང་པོ་གཉིས་པ་གསུམ་པ་བྱས་ནས་ཁོ་བང་བྱས་ནས་གཅིག་སླེབས་ཡོད་པ་འདི་རེད། ད་ངས་ད་གི་བཞི་པ་བྱས་ཨ་ནི་ད་འདི་ལ་ཡི་གེ་གཅིག་བྲིས་ཡ་བྱས། ཡི་གེ་གཅིག་བྲིས་རེད་བ། འདི་བྱས། ཨ་ནི་ད་འདིའི་འོག་གི་ཟླ་བ་གཅིག་ལ་སླེབས་དུས་ཡང་བསྐྱར་གཅིག་footnote དགོས་ཀྱི་ཡོད་ན་འདི་བྱས། ཨ་ནི་ཡང་བསྐྱར་right click བྱས། Insert footnote། གལ་སྲིད་ཡང་འདི་ལ་དགོས་ཀྱི་ཡོད་ན་འདི་ལ་ཡང་ད་ནང་ད་གི་tab གི་ནང་ལོགས་ཕྱིན་བྱས། འདི་རེད། འདི་འདི་འགྲོ་ནས་འགྲིག་ཡོད་ད་པ། འདི་ད་ནི་ཤ་སྟག་འདི་མིག་གི་འོག་ལ་བཞག་དུས་འདི་ད་ནི་ཁོ་འདི་ཡི་གེ་བྲི་ས་སླེབས་དུས་ཁོ་འདི་མེ་ནུ་འདི་འགྱུར་འགྲོ་གི་འདུག་པ། རྩ་བའི་འདི་ངས་ཁོ་འདི་སྒང་ལ་དུ་བ་གཅིག་ལ་བཞག་པ་ཡིན་ན་རེད་བ། འདི་བཞག་པ་བྱས། ཨ་ནི་tab བྱས། tab བྱས། འདི་Insert footnote འདི་མནན་ནས་འགྲིག་ཡོད་རེད། ཨ་ནི་ད་ལས་སླ་པོ་བྱས་ནས་ཨ་ནི། དུ་བ་གཅིག་ལ་མནན་བཞག་ནས་འགྲིག་ཡོད། དེ་ནི་right click བྱས་ན་ཡང་ཁོ་ད་ག་རང་སླེབས་ཡོད་དེ། དེ་བྱས། ད་འདི་རྗེས་footnote འགྲོ་སྟངས་དེ་རྩ་བའི་འགྲོ་སྟངས་དེ་རེད། ད་དེའི་འོག་དེ་ཁོ་ཤོག་ངོས་གཅིག་སྒང་ལ་note ག་ཚོད་ཡོད་པ་ཡིན་ན་འདི་རྗེས་འདུག་ཡ་ཡ་ཡ་ཁོ་རང་ཁོ་རང་automatic གི་དང་པོ་གཉིས་པ་གསུམ་པ་བྱས་རེད། ཡིན་ནའི་ད་དེའི་ཡིག་གཟུགས་དང་ཆེ་ཆུང་དང་དེ་རྗེས་ལ་ང་ཚོ་དེ་སྒྲིག་དགོས་པ་རེད། ཡང་paragraph style རེད་བ། ཨ་ནི་character style གཉིས་སྒྲིག་པ་ཡིན་ན་ཡག་པོ་ཆགས་ཀྱི་རེད་གོ། དེ་བྱེད་དུས་དང་པོ་ང་ཚོ་འདི་style ཁོ་རང་རང་ཅིག་སྒྲིག་ཡ་བྱས། ད་ད་གིན་ངས་འདི་མིང་ཅིག་བཏགས་འདི་བཞག་བཞག་རེད་བ། ད་མིང་ལ་འདི་paragraph style ཅིག་ལེན། ཨ་ནི་མིང་དེ་ལ་འདི་footnote ཟེར་ཞིག note ལེན་བཏགས་པ་ཡིན་ན་ཕལ་ཆེར་སྟབས་བདེ་རེད་དྲན་གྱི་འདུག་ཁོ་ག་རེ་བཏགས་ནས་བཏགས། ཨ་ནི་འདི་ལ་ཡི་གེ་ཆེ་ཆུང་འདི་ད་ག་རང་རེད། ད་ལྟ་ཡི་གེ་སྒང་གི་header ལ་འགྲོ་ཡག་གི་ཡི་གེ་ཆེ་ཆུང་འདི་ལས་ཆུང་རེད་བ། ཇི་ལྟར་འགྲོ་སྟངས་རོགས་བྱས་ན་འདི་རེད། header སྒང་ལ་ཡི་གེ་འདི་body text འདི་ཆུང་བ་བྱས། ཨ་ནི་footnote འདི་དེ་ལས་ཆུང་བ་བྱས། ཇི་ལྟར་འགྲོ་སྟངས་བྱས་ན་འདི་འགྲོ་གི་ཡོད་རེད། དེ་བྱེད་དུས་ངས་ད་འདི་སྨོན་ལམ་ཡོན་ཏན་དབུ་ཆེན་དང་པོ་བྱས། regular བྱས། ཨ་ནི་ཡིག་གཟུགས་12བྱས། ཨ་ནི་Latin ཐུགས་རང་ཁོང་འོག་གི་ད་ཁོ་མཆན་མང་པོ་རྒྱག་ཡོད་ན་ཁོ་མང་པོ་འགྲོ་གི་རེད་བ། ཁོ་དེ་བྱེད་དུས་འདི་18བྱས། འདི་འདྲས་ཅིག་གིས་བཟོས། འདི་འདྲས་ཅིག་ངས་ནང་བཟོས་བཞག་ན་འགྲིག་གོ། དེ་འདི་ཨོ་ཁེ་བྱས། འདི་བྱས། ད་དཔེར་ན་ངས་དེ་ལེའུ་དང་པོ་གཉིས་པ་ད་དུ་བ་ཅིག་ཤོག་ངོས་གང་གང་ཡོད་མེད་ཅིག་གང་ཅིག་ཤོག་ད་དུ་བ་ཅིག་ལ་ངས་མཆན་ཅིག་བརྒྱབ་ཡིན་ན་རེད་བ། དེ་ཤོག་ངོས་དེ་ལ་མཆན་ཅིག་བརྒྱབ་ཡིན་ན་ཨ་ནི་right click བྱས། Footnote ཨ་ནི། བོད་དོན་སྐོར་གྱི་ཆེ་ཆེན་མོ་ཞིག་ད་ཅིག་བྲིས་བཞག་གི་ལབ་པ། འདི་ཚོ་བྲིས། ད་འདི་ངས་ད་ལྟ་འདི་གསལ་འགྲེལ་འདི་ད་གི་footnote སྒང་ལ་གཅིག་བྲིས་པ་རེད། ཡིན་ནའི་འདི་གཅིག་པོ་ཕན་ཐོགས་མ་རེད། ད་འདི་གཅིག་བྱས། ཨ་ནི་འདི་ནས་དེ་ལ་ཡང་བསྐྱར་ངས་footnote གཅིག་རྒྱབ་ལབ་པ། footnote གཅིག་བྱས། ཨ་ནི་ལྔ་པ་དེ་བྱས་ཡང་གཅིག་བྲིས་རོགས་པ། དེ་བྱས། ཨ་ནི་ད་གིན་སྒང་གཅིག་བརྒྱབ་ཚར་བས་ཡང་བསྐྱར་དུ་བ་གཅིག་རྒྱབ་དགོས་ཀྱི་ཡོད་ན་རེད་བ། སྒང་དུ་བ་འགྲོ་དགོས་ཀྱི་ཡོད་ན་ཆར་པ་ཁེལ་གི་ཡོད་མ་རེད། འདུག་སེ། Insert footnote བྱས་ན་ཁོ་རང་སྒང་བུའི་འོག་དེ་ནས་སྒང་ལ་ཡར་སླེབས་བསྡད་ཀྱི་འདུག་གོ། ག་བ་བརྒྱབ་ཡིན་ན་དེ་ལེགས་རེད་གོ། ད་དེ་མཆན་དེ་ཡིན་པ་བྱས་རེད་བ། ད་དེའི་ཕྱི་ཡོང་དུས་ག་འདྲ་ཞིག་ཆགས་ཀྱི་ཡོད་རེད། ད་ངས་འདི་ལ་དེ་མཆན་བཞི་པ་དེ། དེ་འདྲའི་ཆགས་འདུག་གོ། རེད་བ། ཨང་ཀི་འདི། ད་འདི་བོད་ཡིག་ཨང་ཀི་བཞག་ནའི་འགྲིག་ཡོད་རེད། བོད་ཡིག་ད་ཡི་style དེ་འདེམས་པ་འདི་ལ་style གཉིས་བཟོ་དགོས་ཤིག་རེད། ད་འདི་style དེ་འདེམས་ཡོང་ཙང་ནི། འདི་ལ་འདི་བོད་ཡིག་ཨང་ཀི་བརྗོད་ཀྱི་ད་ལྟ་གི་སྨོན་ལམ་བོད་ཡིག་དང་པོ་ཡིན་ན་རེད། TCRC གི་བཟོ་འདྲ་ད་འདི་འདྲའི་ཅིག་གི་ ཡིག་གཟུགས་ཀྱི་དེ་མ་བོད་ཡིག་ཆགས་པ་ཞིག་ནས་འགྲིག་གི་རེད། ཨ་ནི་འདིའི་མཐོ་དམན་དེ་བྱས་སོ་སོའི་ཏོག་ཙམ་ཡར་མཐོ་རུ་བཏང་དགོས་འདུག་སྦོམ་རུ་བཏང་དགོས་འདུག་ཨོ་ད་ཀྱོག་ཀྱོག་བཟོ་དགོས་འདུག་ག་འདྲས་བཟོ་དགོས་འདུག་ད་སོ་སོའི་གི་སྙིང་རྗེ་མོ་ག་རེ་བཟོ་བཟོ་རེད་འདི། འདི་གཅིག་བྱས། དེ་ནས་འདིའི་འོག་འདི། ཛུམ་འདི་ཨའུ་བྱས། འདྲ་ཅིག་བྱས་པ། ནས་མིའི་འོག་འདི་ལ་སླེབས་དུས། ད་འདི་རེད། དང་པོ་དེ་ཐིག་ཅིག་ཁོ་རང་སླེབས་པར་ད་ངས་དེ་ད་གིན་ཨིན་ཅི་2་འདྲ་བོ་ཞིག་བཟོས་བཞག་ཡིན་བསམ་སོང་། ཕར་རིང་ཐུང་དེ་ག་ཚོད་ག་ཚོད་བཏང་དགོས་ཡོད་མེད། ཐིག་དེ་གི་སོབ་ཏ་དང་སྦོམ་ཕྲ་དེ་ཅིག་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་དེའི་ཨང་ཀི་དེ་ཅིག་ཡང་ཨང་ཀི་རང་དགོས་དང་མ་དགོས། ཨ་ནི་དེའི་བར་དུ་གི་དེ་བ་ཀེ་ཊ་དེ་དེ་ཚོ་དགོས་དང་མ་དགོས་བྱས་པ། ད་དེ་ཅིག་ཕོ་ཤོག་ངོས་དེ་འགྲིག་ས་ཡོད་རེད། ང་ཚོས་དེ་ག་བ་ནས་འགྲིག་དགོས་ཟེར་ན་དེ། ཊེབ་ལ་ཕྱིན། འདི་Document Footnote Options ཟེར་འདི་སྒང་འགྲོ་དགོས་ཡོད་རེད། འདི་སྒང་མནན་པ་ཡིན་ན་འདི་རེད་ད། ངས་ད་གིན་བསྒྲིགས་བསྡད་འདི། ཨང་ཀིའི་སྒང་ལ་བསྒྲིགས་ཡོད་རེད་བ། ད་ཨང་ཀི་མིན་པ་བྱས་འདི་འདྲའི་འདྲ་བོ་ཅིག་དགོས་ཡོད་ཟེར་ན་ཁོ་འདི། འདི་འདྲའི་འགྲིག་གི་རེད། ཨ་ནི་འདི་ནས་ABCD་སྒང་ལ་འགྲིག་པ་ཡིན་ན་རེད། ཨ་ནི་ད་འདི་འདྲའི་སོ་སོ་སྒང་ནས་འགྲིག་པ་ཡིན་ན་རེད། ཨ་ནི་རོ་མན་གྱི་འདི་སྒང་ནས་འགྲིག་པ་ཡིན་ན་རེད། ད་སོ་སོ་ག་རེ་འགྲིག་ཉེ་ཁྲིད་ནས་འགྲིག་པ་བྱེད་རེད་བ། ད་འདི། ཡི་གེ་འདི་ང་ཚོ་ཨང་ཀིའི་སྒང་ལ་འདུག་སེ་བཞག་ཡ་བྱས། འདུག་སེ་ཨང་ཀི་རེད། ཨ་ནི་འདི་ནི་འདི་རེད། ངས་འདི་ལ་དགོས་ཀྱི་ཡོད་ན་འདི་མེད་པ་བཟོས་བཞག་པ་ཡིན་ན་འདི། མེད་པ་ཆགས་འགྲོ་གི་རེད་བ། འདི་མེད་པ་བཟོས་པ་ཡིན་ན་མེད་པ་ཆགས་འགྲོ། གཉིས་ཀ་མེད་པ་བྱས་ཨང་ཀི་རང་ཨང་ཀི་གཅིག་རང་གཅིག་བྱས་རེད་བ། འདི་གཅིག་བྱས། ད་འདི་གལ་སྲིད་འདི་འདྲའི་འདྲ་བ་ཞིག་དགོས་ཀྱི་ཡོད་ན་ཡང་ཁོ་འདི་རྒྱབ་ནས་འགྲིག་གི་རེད་བ། ཨོ། འདུག་བྱས་པ་ན་འདི་ཡས་ལས་ཀྱི་ད་འདི་སོ་སོ་ག་རེ་དགོས་ཀྱི་ཡོད་མེད་རེད་བ། གལ་སྲིད་བོད་ཡིག་གི་ཀྱོག་ཀྱོག་ག་ས་ཀྱོག་ཀྱོག་ཟེར་བ་རེད། ད་འདི་ཚུར་ཤོག་ང་འདི་བདུན་པ་འདི་ཡིན་བསམ་བྱས། ཨ་འདི་བྱས་རེད་བ། ཕར་ཤོག་ང་འདི་བརྒྱད་པ་འདི་བྱས། འདུག་སེ་མནན་པ་ན་འདི་ཡས་ལས་ཀྱི་ཡོད་རེད། གཅིག་པ་ལས་ཀྱི་ད་ཁོ། འདི་གི་བཟོ་ལྟ་རོ་འདི་ད་ང་ཚོའི་ཅིག་བོད་པའི་འགྲོ་སྟངས་རོ་ཡོད་རྒྱུ་བྱས། ཨ་ནི་འདི་གི་ཨང་ཀི་འདི་ད་ལྟ་དབྱིན་ཇིའི་ཨང་ཀི་སྒང་ལ་ཡོད་རེད་བ། ད་འདི་བོད་ཀྱི་བོད་ཡིག་ལ་བདམས་ནས་འགྲིག་གི་ཡོད་རེད་བ། འོ་དེ་རྗེས་ད་བཟོ་ལྟ་ག་འདྲའི་འདྲ་བ་ཞིག་བཟོ་ཡིན་དྲིས་ན་དེ་བཟོ་ས་དེ་འདི་གཉིས་བྱས། འདི་བྱས། ད་ངས་དང་ངས་དེ་འདྲའི་ཞིག་གང་བཞག་བཞག་པ་རེད། འདི་བྱས། བར་གེ་འདི་གཉིས་བར་ལ་བླུག་ཡ་བྱས། འདི་བྱས། ད་འདི་གང་མ་འདི་སྒང་ལ་བཞག་བཞག་ན་ཡག་གི་རེད་གོ། འདི་ཤུགས་ཚད་རུ་ཏག་ཏག་རུ་བྱེད་ཀྱི་རེད། ཨ་ནི། ད་འདི་འདི་རེད། ད་ནི་འདི་འདི་མ་རེད། ད་གིན་བོད་ཀྱི་ཨང་ཀི་སྦྱོར་བ་གོ། དཔེར་ན། ཡི་གེ་ལ་མཆན་རྒྱབ་བཞག་ས་ཅིག་དེ། ད་འདི་ངས་ལ་སྒོ་རྒྱབ་ན་མ་གཏོགས་ཡོང་ས་མ་རེད། འདུག་བྱས། ད་ག་བ་ར་ཞིག་འདུག་ཨོ་འདི། འདི་རེད་བ། འདི་གི་ཨང་ཀི་ཅིག་ཡོད་རེད་བ་གོ། ད་ཨང་ཀི་འདི་ཆེ་དགོས་ཀྱི་ཡོད། ཆུང་དགོས་ཀྱི་ཡོད། ད་འདི་ག་འདྲས་ཞིག་འདི་དགོས་མ་དགོས་འདི་འདི་ནས་ཐག་གཅོད་བྱས་རེད། ཊེབ་ལ་ཕྱིན། ཨ་ནི་ཌོ་ཀུ་མེན་ཊི་ག་ས་ཕུཊ་ནོ་ཊི་ཨོབ་ཤན་བྱས། དེ་བྱས་ནས་ད་འདི་ངས་དེ་ལ་དམིགས་བསལ་གྱི་ཁེ་རེག་ཊར་སི་ཊར་ཅིག་ཨ་པར་ཟེར་ཅིག་ཅིག་བཟོས་རེད་བ། ཨ་ནི་རྣམ་པ་ཚོ་ག་རེ་བཟོ་ཡིན་དྲིས་ན་ཟེར་དགོས། དཔེར་ན་འདི་ཨང་ཀི་བཞི་འདི་འདི་ལ་འདུག་ག་ད་འདི་མིན་པ་བྱས་ངས་གཞན་པ་ཞིག་ཨི་ཊ་ལིག་འདྲ་བ་ཞིག་བཟོ་ཡིན་ན་འདི་འདི་འདྲའི་ཆགས་སོང་ང་གོ། ད་ངས་ཨ་པར་ཟེར་འདི་ཁོ་ཆེ་ཆུང་འདི་ཡར་བཏང་བྱས། ཨ་ནི་འདི་ཏོག་ཙམ་མཐུག་བཟོས་བྱས་རེད་བ། ཨ་ནི་ཡིག་གཟུགས་ཆེ་ཆུང་དེ་ཆེ་ཆུང་ག་ཚོད་ཡོད་བཏང་གི་ཡིན་ནའི་བཟོས་འགྲིག་ནི་འགྲིག་གི་རེད། ཁོ་ཏག་ཏག་ཡོད་ངེས་ཅིག་ཨ་ནི་ད་དུང་འདིའི་བར་ལ་སྟོང་ཆ་འདྲ་བོ་དེ་འདྲ་བཟོ་ཉེན་ཁྲོད་ནས་ཨ་ནི་ཕ་གིའི་ནང་ལོགས་བཟོ་དགོས་པ། ད་ག་ཚོད་བཟོ་ཉེན་ཁྲོད་ནས་བཟོ་ཡ་འདི་བྱས། གཅིག་དེ་རེད། དེ་ནས་རྩ་བའི་གི་པེ་ར་གྷ་རབ་སི་ཊལ་དེ་ངས་ཕ་གི་ལ་པེ་ར་གྷ་རབ་སི་ཊལ་ཅིག་ཕུཊ་ནོ་ཊི་ཟེར་ཅིག་ད་གིན་བཟོས་ཡོད་རེད་བ་གོ། འོ་འདིའི་འཐེན་ས་དེ་འདི་རེད། དེ་དེ་ནི་ད་ངས་བཟོས་བཞག་པ་འདི་ཕུཊ་ནོ་ཊི་པེ་ར་གྷ་རབ་དེ་འདི་ཡིན་རེད་བ། ཁོ་རང་ཡིག་གཟུགས་ཀྱི་ཆེ་ཆུང་དང་མཐོ་དམན་དང་དེ་ཅིག་ཏག་ཏག་ཡོད་ཅིག་འགྲིག་སོ་སོ་འདུག་དེ་འཐེན། ཨ་ནི་འདི་དང་པོ་དང་པོ་དེ་M་སྒང་སླེབས་མ་རེད། T་སྒང་སླེབས་ཀྱི་རེད་དེ། T་བྱས་པས་ན་དཔེར་ན་ཨོ་ཁེ་རེད། ཁོ་རང་དང་པོ་དེ་དེ་གི་རེད། དེ་དེ་དུས་དེ་ཆགས་ཀྱི་ཡོད་རེད། དེ་གི་བར་གི་སྟོང་པ་དེ་རེད། རེད་བ། སྟོང་པ་དེ་ཊེབ་ཅིག་བྱས་ན་དེ་ཆེན་པོ་རེད་འདུག་ག་ཅི་ད་དེ་ཆེན་པོ་མེད་པ་བྱས་M་སི་པེ་སི་སྒང་ལ་བཞག་པ་ཡིན་ན་ད་གི་དེ་ལ་འགྲོ་ཡ་རེད། ཌོ་ཀུ་མེན་ཊི་ཕུཊ་ཨོབ་ཤན་བྱས། ཨ་ནི་འདི་བསལ་བཞག་པ་བྱས། ཨ་ནི་འདི་ཊེབ་བྱས། M སི་པེ་སི་དེ་སི་པེ་སི་ཆེ་དེ་རེད་བ། སི་པེ་སི་ཆེ་དེ་ག་ལ་བཞག་ཡང་ན་ཆུང་བ་དེ་ག་ལ། སོ་སོ་ག་རེ་བཞག་སྙིང་འདོད་ན་ད་དེ་ཧེར་དང་ཊིན་དང་མང་པོ་ཞིག་འདུག་དེ་ག་ལ་བཞག་པ་ཡིན་ན་ཁོ་དེ། ཨ་ནི་འདིའི་བར་སྟོང་ཆ་དེ་འདི་འདྲས་བཞག་གི་རེད་བ་ཁོ། འདི་བྱས་བྱས། ད་འདི་རྩ་བའི་གི་ད་ལྟ་གི་ཡི་གེ་དང་འདི་ཨང་ཀི་དང་འདི་བཅས་ཀྱི་ཆེ་ཆུང་སྒྲིག་ཡ་དང་འདི་བཅས་རེད། ཨ་ནི་འདིའི་གཞུག་གུ་དེ་ད་ལྟ་ལེ་ཨའུཊ་དེ་འདི་རེད། འདི་སྒང་གི་ཐིག་ཅིག་འདུག་ག་ཐིག་འདི་གི་སྦོམ་ཕྲ་དང་མཐོ་དམན་དང་འདི་བར་ལ་ག་རེ་ག་རེ་དགོས་ཀྱི་ཡོད་མེད་འདི་བཅས་ནི་ཆ་ཚང་འདིའི་ལེ་ཨའུཊ་དེ་འདི་ནང་ལ་སྒྲིག་ཡ་རེད། ད་དེ་སྒང་ལ་འདི་འདྲ་ཞིག་དགོས་ཡོད་ཟེར། དཔེར་ན་ངས་འདི་ངས་འདང་དེ་ཆུང་ཅིག་དང་ཨ་ཁེ་ཆེ། འོ་དེ་འདྲ་ཅིག་བྱས་པ། ལེ་ཨའུཊ་བྱས། ཨ་ནི་ཊེབ་བྱས། དེ་བྱས། ཨ་ནི་ལེ་ཨའུཊ་འདི་ལ་ཕྱིན། ད་དང་པོ་དཔེར་ན་འདི་གཅིག་ཚེག་ལྔ་ཨིན་ཅི་ཕྱེད་ཀ་ར་བ་ཅིག་བཞག་གི་ཡིན་ཟེར་ན། དེ་བར་དུ་དེ་སྟོང་པ་སྦྱོར་བ། སྒང་གི་ཡི་གེ་ཨ་མ་དེ་དང་ཁོ་གཉིས་ཀྱི་བར་དུ་ད་ཨིན་ཅི་ཕྱེད་ཀ་ཞིག་སྟོང་པ་བཞག་གི་ཡོད་རེད་གོ། ཡིན་ནའི་ཨིན་ཅི་ཕྱེད་ཀ་ཟེར་དེ་ཡང་ཐིག་གྲངས་ལ་ལྟ་གི་ལྟ་གི་ཁོ་བྱེད་ཀྱི་རེད། ཨ་ནི་མཚམས་མཚམས་ཨིན་ཅི་ཕྱེད་ཀ་ལྷག་ཟེར་དེ་འདྲ་འགྲོ་གི་རེད། གང་ཡིན་ཟེར་ན་ཐིག་གྲངས་དེ་དེ་མ་ཆུད་པ་ཡིན་ན་ཨ་ནི་ཁོས་ཕར་བཏང་བཞག་གི་རེད། དེ་བྱེད་དུས་ངས་དེ་ལྟ་གི་125 དེ་འདྲའི་ར་ཞིག་བཞག་བཞག་རེད་བ། བར་ཐག་དེ་འདྲ་ཞིག་བཞག་ད་འདི་ཡི་གེ་འདི་ཅིག་མར་ག་ཚོད་ཅིག་གཡུག་དགོས་རེད་ཟེར་དེ་འདི་རེད། ད་འདི་ད་ག་རང་འདི་ལ་བཞག་ན་ཡག་ཤོས་རེད། དང་པོ་རང་SM འདི་ལ་བཞག་ཨ་ནི་འདི་ཨིན་ཅི་ཕྱེད་ཀ་ཅིག་འོ་ཕྱེད་ཀ་གི་ཕྱེད་ཀ་རེད་བ། 0.25གི་ཨིན་ཅི་སྒང་འདུག་བཞག་པ་ཡིན་ན་ཁོ་ཏག་ཏག་ཞིག་བསྡད་ཀྱི་རེད། འདི་བྱས་བྱས། འདིའི་འོག་གི་འདི་ཀོ་ལམ་འདི་འདྲ་ཡོད་རྒྱུ་དེ་ཡང་ཀོ་ལམ་གྱི་ནང་ལོགས་ལ་འཛུལ་དགོས་ཡ་རིགས་ཅིག་ཡོང་གི་རེད་བ། དཔེར་ན་ཤོག་ངོས་གཅིག་སྒང་ལ་ཀོ་ལམ་གཉིས་ཡོད་པ་བྱས། རེད་བ། འདི་མ་གཞི་སང་ཉིན་ང་ཚོའི་མི་གའི་མེ་གེ་ཛིན་སྒང་ལ་འགྲོ་དུས་དེ་དུས་སྟབས་བདེ་གི་རེད་གོ། བྱེད་དུས་འོག་ཕུཊ་ནོཊ་འདི་ཀོ་ལམ་གཉིས་སྒང་ལ་བདག་པ་ཡིན་ན་འདི་འགྲིག་ཡོད་མ་རེད་བ་གོ། ཀོ་ལམ་རེ་རེ་ལ་འོག་འདི་ལ་ཁོ་ལོགས་ཀ་ལོགས་ཀ་རེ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 ་དགོས་ཀྱི་ཡོད་རེད། ད་འདི་གི་འགྲོ་སྟངས་འདི་ཞུ་བ་ང་ཚོ་འགྲོ་ཡ་བྱས། ཨ་ནི་འདི་གི་བར་རིང་ཐུང་འདི་ག་ཚོད་ཅིག་དགོས་ཀྱི་འདི་ཐིག་འདི་གི་སྦོམ་ཕྲ་བྱས་རེད་བ། འདི་བྱས། ཨ་ནི་ཚོན་ཁྲ་དེ་ག་རེ་བཏང་གི་ཡིན་པ་ཟེར་དེ་འདི་རེད། ཐིག་ད་ག་རང་སྒང་གི་ཤེས་དགོས་རེད། ཨ་ནི་ཐིག་དེ་ཐིག་གཉིས་བྱས་པ་དགོས་ཀྱི་རེད། གཅིག་བྱས་པ་དགོས་ཀྱི་རེད། ཨ་ནི་ཐིག་དེ་ལ་སོ་སོས་འདྲ་མི་འདྲ་བཟོ་ཆོག་གི་རེད་དེ། འདི་སང་ཉིན་ང་ཚོ་ཡང་གྷ་ར་ཕིག་ནང་འགྲོ་དུས་འདི་ནས་འགྲོ་ཡ་བྱས། ཨ་ནི་ཐིག་དེ་སོང་གཅིག་རང་གཅིག་བྱས། ཨ་ནི་འདི་གི་ཀྲོབ་ཐིག་ཟེར་བ་རེད། ག་ཚོད་བར་ད་གསལ་ལོས་འགྲོ་དེ་ག་ཚོད་དགོས་ཀྱི་ཡོད་མེད་འདི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཁོ་དེ་བྱས། ཨ་ནི་ཕར་རིང་ཐུང་དེ་དང་པོ་དང་པོ་ཁོ་རང་དེ་ཐིག་དེ་ཕར་འདི་འདྲ་ཞིག་སླེབས་འདུག་ག་དང་པོ་དང་པོ་དེ་ཨིན་ཅི་1སྒང་ལ་བསྡད་ཀྱི་རེད། ཁོ་རང་དང་པོ་ཁོ་ཚོའི་གི་ཌི་ཕོལ་ཊི་རང་དེ་ཨིན་ཅི་1རེད། ད་ངས་གཉིས་འདྲ་བོ་སྒང་ལ་བཞག་བྱས། ཡང་ན་གསུམ་བྱས། སོ་སོའི་ཕར་རིང་ཐུང་འདྲ་བོ་ཞིག་ག་ཚོད་བཏང་དགོས་ཀྱི་མེད་དེ་ལྟ་རྒྱུ་རེད་བ། འོ་འདུག་བྱས། འདི་བྱས་ཅིག་འགྲིག་ཨ་ནི་འདི་ཚོས་འདི་རེད། ཨིན་ཌེན་ཊི་དེ་ཕར་ཕྱོགས་དེ་ནས་ཚུར་རེད་བ། ཡང་ན་ཤོག་བུ་མར་ཇིན་གང་བཏང་བཏང་ཡིན་ན་བཏང་བྱས། དེ་མིན་པ་ཡིན་ན་དེ་0.25 ཨོ་དེ་འདྲས་བཞག་གི་ཡིན་ཟེར། དེ་ཐིག་དེ་ཚུར་ཡོང་བ་ཞིག་རེད་བ། ཕར་ཕྱོགས་ངོས་དེ་ནས་ས་ཆ་སྟོང་པ་ཡང་ག་ཚོད་བཞག་གི་ཡིན་ཟེར། འདི་གཡས་གཡོན་གཉིས་ཀྱི་འགྲོ་སྟངས་དེ་འདི་རེད། ཨ་ནི་འདི་གི་བར་དེ་ད་ལྟ་གི་ཕར་འདུག་སེ་བཏང་ཡིན་ན་འདི་ཁོ་རང་རང་གི་ཕ་གི་ཕུཊ་ནོཊ་གི་པེ་ར་གྷ་ར་ཕིག་སི་ཊའིལ་འདིའི་ནང་ལོགས་ལ་འགྲིག་ཡ་རེད། འདི་སྒང་ལ་འགྲིག་ཡ་མེད་པ་ཅིག་ད་ལྟ་འདི་ལེ་ཨའུཊ་ཟེར་ཡ་འདི་འདི་ཐིག་འདི་རང་གི་འགྲོ་སྟངས་འདི་བཤད་བསྡད་ཡོད་རེད། དེ་བཞིན་ད་འདི་ངས་ཛི་རོ་རང་ལ་བཞག་ཡ་བྱས། གལ་སྲིད་འདི་ཕར་བཏང་པ་ན་འདི་བཏང་དགོས་བྱེད་ཀྱི་རེད་བ་ཁོ། ཨོ་འདི་བྱས། ཨོ་ཁེ་བྱས། ད་འདི་གི་ཕུཊ་ནོཊ་ཁོ་རང་རང་གི་འགྲོ་སྟངས་འདི་འདི་འདྲས་འདི་ཆགས་བསྡད་ཡོད་རེད། ད་འདི་འགྲིག་ཚར་བ་ཡིན་ན་རྩ་བའི་གཅིག་གི་མཛེས་ལུགས་དང་སྙིང་རྗེ་ལུགས་དེ་སོ་སོས་ལྟ་གི་ལྟ་གི་ཅིག་ད་མར་འགྲོ་ཡ་འདི་འདྲས་རེད། ད་དཔེར་ན་ཆ་བཞག་ངས་ད་ལྟ་འདི་ཞུ་བ། ཨོ་ཁེ། དེ་ལ་ཕྱིན་རེད། བཞི་པ་འདི་ད་ལྟ་འདི་ལ་འདུག་དྲུག་པ་འདི་འདི་ལ་འདུག་དྲུག་པ་འདི་ག་པར་འདུག་འདི་རེད། དྲུག་པ་འདི་འདི་འདུག་པ། ད་འདི་ངས་འདི་ནས་མར་གཡུག་བྱས། ད་ཤོག་བུ་འདི་སྒང་ལ་སླེབས་རེད་བ། ཤོག་བུ་འདི་སྒང་ལ་སླེབས་ནས་ཁྱེད་ཡོད་མ་རེད་ཁོ། མི་གི་ད་རང་ཤོག་བུ་འདི་སྒང་ལ་སླེབས་བསྡད་ཀྱི་རེད་ཁོ། དྲུག་པ་འདི་འདི་ལ་སླེབས་འདུག་ཁོ། ད་རང་སླེབས་ཀྱི་རེད། ཨ་ནི་འདིའི་བར་ནས་ཡར་མར་འགྱུར་བ་འགྲོ་གི་ག་ཚོད་བཏང་པས་ན་འདི་འགྱུར་བ་འགྲོ་གི་རེད། འདི་གི་སྒང་ལ་ཡོད་རྒྱུ་གི་ཨང་ཀི་དེ་བསུབ་པ་ཡིན་ན་འདི་ཨོ་ཁོ་དེ་བསུབ་འགྲོ་གི་རེད་ཁོ་མཉམ་དུ་རེད། འདི་མ་བསུབ་པ་ཡིན་ན་ག་པར་འགྲོ་ནའི་འགྲོ་གི་རེད་ཁོ་མཉམ་དུ་བསྡད་ཀྱི་རེད། འདི་བྱེད་དུས་ད་འདི་སྔ་མ་པེ་ཇི་མེ་ཀར་འདི་ཚོ་ལ་འདི་འདྲ་མེད་པ་འདྲ། དེ་ཅིག་ད་འདི་གི་བར་དེ་སྙིང་རྗེ་ལུགས་ཅིག་ག་ཚོད་བཟོ་དགོས་ཀྱི་མེད་སོ་སོ་ཅིག་བལྟས། ཨ་ནི་ད་ལྟ་བོད་ནང་ནས་བསྡུས་བཞག་གི་དེབ་དེ་འདྲའི་ལ་གོ་གོ་ཅིག་བྱས། དེའི་ནང་ལོགས་ལ་ཨང་ཀི་དེ་ཡང་ཅིག་བཟོ་འདྲ་དགའ་བོ་ར་ཞིག་དང་འདི་འདྲའི་སྒྲིག་ཡོད་རེད། ཡིན་ནའི་ཁོ་ཚོའི་སྒྲིག་སྦྱོར་འདི་འདི་འདྲའི་འགྲོ་སྟངས་ཡོད་པ་གང་ནས་སྒྲིག་སྦྱོར་མ་རེད། ད་མི་གཅིག་དཀའ་ལས་རང་བརྒྱབ་ནས་ཡི་གེ་གང་དེ་འདི་འདྲའི་ཅིག་བཞག་ཨ་ནི་མི་འོག་དེ་ཅིག་བྲིས་རེད་བ། འདི་འདྲའི་བྲིས་དེ་གི་ཅིག་རེད། ཡིན་ནའི་འདི་ཚོ་ལ་འདི་འདྲའི་འགྲོ་ཡ་ཡོད་མེད་འདི། ད་ལྟ་ཁོ་རང་འདིའི་ནང་ལོགས་ཁོ་རང་འགྲོ་སྟངས་བྱས་ན་མི་འདུག་ཡིན་ནའི་འདི་ཕལ་ཆེར་བཟོས་ན་བཟོ་ཐུབ་ཀྱི་རེད་དྲན་གྱི་འདུག་ཡིན་ནའི་འདི་object style གཅིག་དང་ག་ས་character style གཉིས་མཉམ་དུ་བསྡོམས་བྱས་ཨ་ནི་ཁོ་རྡོག་རྡོག་ཅིག་བཟོ་ཐུབ་ཀྱི་ཡོད། ད་འགྲོ་སྟངས་རོགས་བྱས་ན་འདི་རེད། ད་འདི་ག་འདྲས་བཟོས་ཡོད་མེད་ད་ལྟ་ལྟ་རྒྱུ་མ་བྱུང་། ཨ་ནི་ཤོག་གུ་གལ་སྲིད་སང་ཉིན་གནངས་ཉིན་དུས་ཚོད་རག་པ་ན་ཚོད་ལྟ་བྱེད་ཀྱི་ཡིན། འདི་བྱུང་བ་ཡིན་ན་ཡང་ཁོ་དེ་མགོ་བོ་ནང་ལོགས་ཨང་ཀི་ཡོད་རྒྱུ་ཅིག་རེད་བ། དེ་འདྲའི་རང་གི་བོད་ནས་བཏོན་བཞག་པའི་དེབ་དེ་འདྲའི་སྒང་ལ་མཆན་དེ་དེ་འདྲའི་རྒྱབ་ཤ་ཆོག་འདུག་ཡིན་ནའི་དེ་ཁོ་ཚོའི་འགྲོ་སྟངས་ཅིག་ཡོད་ནས་བསྒྲིགས་པ་དེ་འདྲའི་མ་རེད་ཤག་ཨུ་ཚུགས་བརྒྱབ་ད་ནམ་རྒྱུན་ང་ཚོ་ལས་ཀ་བྱེད་པ་ནང་བཞིན་ཅིག་ཁོ་རང་ཁོ་རང་ཅིག་བསྒྲིགས་ཡོད་ནས་མི་གི་འོག་དེ་ཅིག་བྲིས་བསྡད་རེད་བ། ཡིན་ནའི་དེ་ཅིག་བྲིས་པ་ཡིན་ན་དཀའ་ངལ་ག་རེ་འཕྲད་དགོས། ད་ཤོག་གུ་དེ་ཡར་ཡར་འགྲོ་གི་རེད། མར་མར་འགྲོ་གི་རེད། དེ་འགྲོ་དུས་མི་གི་འོག་གི་དེ་ཅིག་ཆ་ཚང་འགྲོ་ཤག་གི་རེད་བ་ཁོ། ཨོ་འདི་བྱེད་དུས་རེད། རྩ་བའི་གི་ཁོ་རང་ད་ལྟ་InDesign ཁོ་རང་ནང་ལོགས་ཡོད་དུས་ཀྱི་འགྲོ་སྟངས་འདི་རེད། ད་འདི་ཨང་ཀི་འདི་བོད་ཡིག་འདྲ་བོ་རྒྱབ་པ་ཡིན་ན་འདི་ལས་སླ་ཤོས་འདི་རེད། ད་ལྟ་ངས་འདི་འདི་གི་upper ཟེར་འདི་སྒང་བསྡད་ཡོད་རེད་བ་ཁོ། Character style འདི་རེད་བ། འདི་སྒང་ལ་བསྡད་ཡོད་རེད། ད་ག་རང་བསྡད་འདུག་ད་འདི་double click བྱས་ཨ་ནི་འདི་གི་basic གི་font འདི་བརྗེ་པོ་བརྒྱབ་བྱས། སྨོན་ལམ་དབུ་ཅན་དང་པོ་འདི་སྨོན་ལམ་བོད་ཡིག་དང་པོ་འདི་གི་ནང་ལོགས་ཀྱི་ཡི་གེ་དབུ་ཅན་དང་པོ་འདི་རེད། འདིའི་སྒང་ལ་ཆ་བཞག་པ་ཡིན་ན། འོ་ད་འདི་དྲུག་པ་ཆགས་འདུག་ཡིན་ན་འདི་ག་རེ་ཟེར་དགོས་རེད། སྦོམ་ལུས་འདི་འབོར་འདི་མཐུག་དྲགས་ཤག་ཁོ་འདི་བྱེད་དུས་འདི་color ལ་ཕྱིན་བྱས་འདི་ཁ་སང་ང་ཚོས་ཞུ་བསྡད་དེ་འདི་རེད། འདི་འདྲ་ཞིག་མོ་ག་བྱས་125འདྲ་བོ་ཅིག་བཞག་ན། ཨ་ད་འདི་འདྲའི་རུ་བྱེད་དེ་ག་གོ། བོད་ཡིག་ཨང་ཀི་ཤར་ཤར་རེད་འགྲིག་རེད། ཆ་ཚང་བོད་ཡིག་རང་ཆགས་འགྲོ་གི་རེད། འདི་རེད། ཨ་ནི་འདི་ནི་འདི་འོག་གི་ཨང་ཀི་འདི་རྗེས་འདུག་སེ་དགོས་ཡིན་ནའི། དེ་ནི་བོད་ཡིག་སྒང་ལ་བཞག་ནའི་འགྲིག་གི་རེད། ཨ་ནི་ཡང་འདི་དྲུག་པ་འདི་འདི་རེད་བ། ད་འདི་ངས་དེ་ལ་ཡང་ང་དེ་ལ་བཞག་ཤེས། དེ་ལ་footnote ཅིག་དགོས་ཀྱི་ཡོད་ན། ད་གིན་འདི་དྲུག་པ་འདི་རེད་བ། ཨ་ནི་དེ་ཅིག་བཞག་ཡོད་ན་དྲུག་པ་འདི་སྔོན་ལ་སླེབས་སོང་ཨ་ཁོ། བདུན་པ་འདི་གང་མ་ཁོ་རང་ཨོ་ཊོ་མེ་ཊིག་གཡུག་བཞག་ཡོད་རེད་བ་ཁོ། ད་འདི་ཅིག་འགྲིག་འདི་འགྲིག་དུས། ཡི་གེ་གང་དེ་ག་འདྲས་ཆགས་འདུག་ང་ཚོ་འདི་ཅིག་ལྟ་དགོས་རེད་བ། ད་འདི་དྲུག་པ་བྱས་བདུན་པ་བྱས། ད་འདི་གི་ཨང་ཀི་གི་ཆེ་ཆུང་མཐོ་དམན་ག་ཚོད་དགོས་ཀྱི་ཡོད་མེད་དེ་ཅིག་ད་གི་བི་གེ་འདི་གི་character style འདིའི་ནང་ལོགས་ལ་སོ་སོས་ཡར་ཡར་བལྟས་མར་མར་བལྟས་ནས་བསྒྲིགས་བཞག་པ་ན་ཆ་ཚང་ཡོངས་སུ་རྫོགས་པ་གཅིག་པ་གཅིག་རྐྱང་ངང་འགྲོ་ཐུབ་ཀྱི་རེད། ད་འདི་footnote ཟེར་དེ་འདི་འདྲ་ཅིག་རེད། ད་ཁོ་འགྲོ་སྟངས་དེ་ཤེས་པ་ན་ལས་སླ་པོ་ཞེ་པོ་ཅིག་རེད། ད་ཁོ་འདི་རེད། ད་འདི་གཙང་མ་རེད་རེད་ས། བྱས། ད་footnote ཟེར་དེ་འདི་འགྲོ་སྟངས་འདི་རེད། ད་འདི་དཔེ་གལ་ཆེན་པོ་རེད་བྱ་བ་ད་སྟབས་བདེ་བོ་ཞིག་རེད་ད་ཁོ། ཨ་ནི་column གཉིས་སྒང་ལ་འགྲོ་སྟངས་དེ་ག་འདྲས་ཆགས་དགོས་ཀྱི་ཡོད་མེད་འདི་ང་ཚོས་ཞུ་གོ་འདི་magazine སྒང་ལ་འགྲོ་དུས་ད་column གཉིས་འགྱོ་མ་དགོས་ལས་ཡོང་རོགས་ཁོ། དེ་དུས་ང་ཚོ་མཉམ་དུ་མཉམ་དུ་མ་འགྲོ་ཡ་ཅིག་བྱས། ད་འདི་footnote འགྲོ་སྟངས་འདི་བྱས། ད་འདི་གཙང་མ་རེད་སོང་ཨ། ད་འདིའི་ནང་ལ་འཁྲུག་ས་གཅིག་དེ་ད་character style དང་paragraph style གཉིས་བཟོ་དགོས་ཀྱི་འདུག་གོ། ད་ང་ཚོ་གཅིག་བཟོ་ལྟ་རུ་སོ་སོའི་འདོད་པ་ཡོད་པ་ཅིག་བཟོ་སྙིང་བྲོད་ན་འདི་བཟོ་དགོས་པ་བྱས། དེ་ནས་ད་གི་tab གི་ནང་ལོགས་ཕྱིན་འདི་document footnote option འདི་སྒང་ལ་ཕྱིན་བྱས་ད་འདིའི་ནང་ལོགས་སྒྲིག་སྟངས་གཅིག་དེ་འདི་ཅིག་ཆ་ཚང་མི་འོག་གི་ཡི་གེ་དང་འདི་བར་འགྲོ་སྟངས་དེ་བྱས། ཨ་ནི་འདིའི་བར་གི་format འདི་character style ཟེར་དེ་ཡ་འདི་ཡི་གེ་སྒང་ལ་ཡོད་རྒྱུ་ཨང་ཀི་དེ་བཅས་ཀྱི་འགྲོ་སྟངས་འདི་ང་ཚོ་གི་character style གཅིག་བཟོས་ནས་འདི་དེ་ཡ་བྱས། འདི་འོག་དེ་footnote ཁོ་རང་རང་གི་paragraph གི་style དེ་ག་གི་དགོས་ན་འདི་བྱས། ཨ་ནི་འདི་ཁོ་གཉིས་ཀྱི་བར་གི་སྟོང་ཆ་དེ་ག་ཚོད་ཅིག་ཡོད་དགོས་ཀྱི་ཡོད་མེད་ད་འདི་བསམ་བློ་བཏང་ཡ་འགྲིག་ཡ་ཅིག་འདི་རེད། ཨ་ནི་layer ཟེར་ཡ་འདི་ད་གི་བི་གི་འོག་ལ་ཐིག་ཅིག་བརྒྱབ་འདུག་ད་འདི་གཅིག་པོ་སྒང་ལ་བཟོ་བཅོས་རུ་ག་འདྲ་ག་འདྲ་རྒྱབ་དགོས་ཀྱི་ཡོད་མེད་འདི་རེད། ད་འགྲོ་སྟངས་འདི་ལ་ཁག་གསུམ་འདྲ་ཅིག་ཆགས་བསྡད་འདུག་འདི་ཅིག་ཏག་ཏག་ཅིག་བསྡད་པ་ཡིན་ན་ཁོ་འགྲིག་ཡ་རེད། དེ་བྱས། འདི་གཅིག་བྱས། ཨ་ནི་ད་དེའི་གཞུག་གུ་དེ་ག་རེ་རེད། ད་index སྒྲིག་ཡ་དེ། ད་ཧ་ལམ་ང་ཚོའི་བོད་ཡིག་ནང་ལ་index ཡོད་རྒྱུ་ཅིག་མཐོང་མ་སོང་། རྣམ་པ་ཚོས་མཐོང་སོང་ཡ་དེ་འདྲས། ངས་ཅིག་མཐོང་མ་སོང་གོ། ད་འདི་དངོས་གནས་བཤད་ན་དགོས་ཡ་ཅིག་རེད་ཤག་ད་ང་ཚོས་ག་ཚོད་རེད། ཅིག་འཛམ་བུ་གླིང་འགྲོ་སྟངས་ཅིག་དགོས་པ་རེད་གོ། འདི་དགོས་དུས་index དེ་ག་འདྲས་སྒྲིག་དགོས་ཀྱི་ཡོད་མེད་ཅིག་རེད་གོ། སྤྱིར་བཏང་དཔེ་ཆ་གང་དང་གང་ཡིན་ན་དེའི་ནང་ལོགས་ཀྱི་འགྲོ་སྟངས་འདྲ་བོ་གཉིས་ཡོད་ས་རེད་གོ། གཅིག་དེ་དེ་ནང་གི་དོན་དག་སྙིང་པོ་དེ་ཞིག་ཚུར་བསྡུ་ཡ་ནི་འགྲོ་སྟངས་གཅིག་གཉིས་པ་དེ་དེ་ནང་གི་ཐ་སྙད་དང་ ཨ་ནི་དེའི་ཤོག་ངོས་ག་བ་ག་བ་སླེབས་ཀྱི་ཡོད་མེད་སྒྲིག་སྟངས་ནི་ད་མ་གཞི་ནས་ཁོ་དབྱིན་ཇིའི་དེབ་དེ་ཚོ་གཟིགས་པ་ཡིན་ན་ལམ་སང་ཧ་གོ་རེད་བ། དེ་རེད། ད་ང་ཚོའི་ཨིན་ཌེག་སི་གི་འགྲོ་སྟངས་འདིའི་སྒང་ལ་འདུག་ཏེ་འགྲོ་ཡ་བྱེད། ད་ཨིན་ཌེག་སི་སྒྲིག་པ་ལ་ཡང་ཁོ་ས་ཆ་སྟོང་པ་ཅིག་ག་ཚོད་ད་ང་ཚོ་འདི་ཚང་མ་C་སྒང་ལ་སྒྲིག་ཡོད་རེད་བ། ད་D་འདི་མ་སི་ཊར་པེ་ཇི་འདི་ཁ་སང་ངས་ལེན་ཡོད་རེད། ད་འདི་བྱེད་དུས་ད་D་སྒང་འདུག་སེ་སྒྲིག་ཡ་བྱེད། ད་ཤོག་གུ་རྐུབ་སྟེགས་དེ་ལེན་ཡོད་རེད་བ་ཁོ། འདི་བྱེད་དུས་འདི་ནས་ངས་ཤོག་གུ་གསར་པ་དེ་ལེན་ཡ་བྱས། ཨ་ནི་འདི་མ་སི་ཊར་D་སྒང་ལ་དགོས་ཡོད། ད་ཤོག་གུ་པེ་ཇི་གཅིག་འདྲ་བོ་ཞིག་སྒྲིག་ཡོད་རེད་བ་ཁོ། གཅིག་དང་ཡང་ན་གཉིས་ཞིག་རེད་བ། འདི་ནི་འོ་རེད། ད་འདི་ནི་རྣམ་པ་ཚོ་ཞུ་དགོས་ཡ་གཅིག་དེ་འདི་རེད། ད་ལྟ་འདི་ཤོག་གུ་གཉིས་གཉིས་གཉིས་ཡོད་ཀྱི་རེད་དོ། དེ་ལ་ག་རེ་ཟེར་དགོས་རེད། ཕེ་སིང་པེ་ཇི་ཟེར་དགོས་རེད་བ་ཁོ། ད་ཕེ་སིང་ཟེར་ན་ག་རེ་ཟེར་དགོས། སྟོང་པ་གཅིག་གཅིག་ལྟ་དེ་ངས་ཟེར་དགོས་མ་རེད། གཅིག་སྟོང་པ་ཕར་ཚུར་མཐོང་དེ་གི་ཕྱོགས་གཉིས་ཡོད་རྒྱུ་གཅིག་རེད། ད་འདི་ཤོག་གུ་གསར་པ་ལེན་དུས་སྤྱིར་བཏང་རྩ་བའི་ད་ཁོ་རང་སྒང་ལ་ཊིག་བརྒྱབ་ཡོད་རེད། དཔེར་ན་ངས་ཤོག་གུ་གསར་པ་ཞིག་ལེན་ག་བྱེད་རེད་བ་ཁོ། འདི་ལ་ཕེ་སིང་པེ་ཇི་ཟེར་ཡ་དེ། དེ་སྒྲིག་པ་ཡིན་ན་ཁོ་ཤོག་གུ་གཉིས་གཉིས་གཉིས་མཉམ་དུ་ཡོད་ཆ་ཆ་ཡོད་རྒྱུ་རེད་བ། ད་ཕེ་སིང་ཟེར་ཡ་དེ་རེད། ག་ཚོད་སྟོང་པ་གང་ཚང་ར་ཡོད་རྒྱུ་ཟེར་བ་མ་རེད། ད་ཁོ་ཡང་ན་གཅིག་གཅིག་བལྟས་དེ་ངས་ཟེར་ཟེར་རོ་ཟེར་བ། གང་ལྟར་དེ་ཤོག་གུ་གཉིས་གཉིས་གཉིས་དང་ཡོད་ཡོད་རྒྱུ་དེ་ལེགས་ཡོད་རེད། ད་གལ་སྲིད་དེ་ཊིག་དེ་མེད་པ་བྱས་པ་ཡིན་ན། ཨ་ནི་ཤོག་གུ་གཅིག་གཅིག་མ་ཞིག་ལེགས་མ་རེད། དཔེར་ན་དེ་ཊིག་དེ་དང་པོ་དེ་ཁོ་རང་ཡོད་རེད། ད་དེ་མེད་པ་བྱས་འདུག་ཟེར་ལེན་པ་ཡིན་ན། དེ་ཤོག་གུ་གཅིག་མ་སི་ཊར་A་ལ་ཤོག་གུ་གཅིག་ལས་མི་འདུག་གོ། ཨ་ནི་དེ་གཅིག་པོ་དེ་མ་སི་ཊར་པེ་ཇི་ག་ཚོད་བཟོས་པ་ནི་ཤོག་གུ་གཅིག་གཅིག་རེད། ད་རིགས་གཅིག་ལ་གཅིག་གཅིག་དགོས་ངེས་ཅིག་ཡོང་གི་རེད་བ་གོ། ཨ་ནི་ཤོག་གུ་E་དང་ཡོད་གཉིས་ཀ་དགོས་ངེས་ཅིག་ཡོད་ན་དེ་ཕེ་སིང་པེ་ཇི་ཟེར་དེ་གལ་སྲིད་ཊིག་བརྒྱབ་མེད་པ་ཡིན་ན་རེད་བ། དེ་ཊིག་དེ་མ་བརྒྱབ་པ་ཡིན་ན་ཨ་ནི་དེ་ཡོང་ཐུབ་ཀྱི་མ་རེད། དེ་ཞོར་ལ་ཞོར་འཕྲོས་ཅིག་བྱས། ད་འདི་ད་ཨིན་ཌེག་སི་འདི་རེད། ཨིན་ཌེག་སི་འདི་ད་ཁོ་ཕལ་ཆེར་ཤོག་གུ་རྒྱབ་ནས་སྒྲིག་བཞག་པ་འདི་E་དང་ཡོད་ཁྱད་པར་ཅིག་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད་ཤག་ད་ལྟ་ཕར་ནས་སྒྲིག་བཞག་རྒྱུ་དེ་མི་འདུག་ད་གང་ཡིན་ན་ཁོ་E་སྒོ་ནས་འགོ་ཚུགས་རེད་ཤག་ད་འདི་རེད། ད་ཨིན་ཌེག་སི་འདི་ད་ལྟ་ཡོད་ས་འདི་དེ་ཡོད་བསམ་ཤག་དེ་ཨ་ཀ་བ་རེད་ཤག་འདི་ལ་འདི་རེད་ཤག་དེ་སྐོར་ཨ་ནི་འདི་ཅིག་འཁྲུག་རེད་ཤག་བྱས། དེ་རེད་པ། ཨོ་ཁེ། དང་པོ་དང་པོ་དེ་ཝིན་ཌོ་བྱས། ཨ་ནི་དེ་ནས་མར་ཕྱིན་ཡོང་། ད་དེ་ཡོད་ས་དེ་རྙོག་དྲ་ཚ་ཚ་འདུག་ད། དེ་Tab and Tables དེ་སྒང་ལ་ཕྱིན། ཨ་ནི་ཚུར་ཡོང་། ཨིན་ཌེག་སི། དེ་ཅིག་རེད་བ། དེ་འདི་དང་། ཝིན་ཌོ་བྱས། དེ་བྱས། ཨ་ནི་ཨིན་ཌེག་སི། ད་ཨིན་ཌེག་སི་ལ་འདི་འདྲ་ཅིག་སླེབས་རེད་ཁོ་ལ། ད་ཨིན་ཌེག་སི་ལ་གཅིག་དེ་ཨིན་ཌེག་སི་ཁོ་རང་བྲིས་ས་བྱས། གཉིས་དེ་ཊོ་པིག་བྱས། ད་དབྱིན་ཇི་འདྲ་བོ་བྱས་ན་ཁོ་ABCD་གང་མེད་ཀྱི་གོ་རིམ་དེ་རང་བཞིན་གྱི་ཁོ་རང་སྒྲིག་བཞག་རེད། ཡིན་ན་ཡང་ད་ང་ཚོའི་བོད་པ་ལ་འདི་འགྲིག་ཡོད་མ་རེད། དེ་བྱེད་དུས་ང་ཚོའི་གི་ད་གལ་སྲིད་གང་མེད་ཀྱི་གོ་རིམ་འགྲོ་བའི་ནི་སྒྲིག་སྟངས་གཅིག་བྱས། ཨ་ནི་བརྗོད་བྱ་ཁོ་རང་ཆ་ནས་རེད་བ། དཔེར་ན་འདི་དེབ་འདི་ནང་ལོགས་ལ་སྒྲུང་སྐོར་ཅིག་ཡོད་ན། འོ་ད་འདི་ཅིག་ལོ་རྒྱུས་སྐོར་ད་རིམ་པས་རིམ་པས་དེ་འདྲ་ཡོང་སྲིད་ཀྱི་རེད་བ་ཁོ། ད་ལོ་རྒྱུས་སྐོར་ནི་ན་ཨ་ནི་ལོ་རྒྱུས་སྐོར་གྱི་ཊོ་པིག་ཅིག་བཟོས། ཨ་ནི་སྙན་ངག་འདྲ་བོ་ཅིག་སླེབས་ན་སྙན་ངག་སྐོར་གྱི་ཊོ་པིག་བཟོས། ཨ་ནི་དེ་འདྲའི་བརྗོད་བྱ་མ་འདྲ་མ་འདྲ་སྒང་ནས་ཊོ་པིག་བཟོ་ཆོག་གི་རེད། དེ་འདྲའི་ཅིག་བཟོས་ནས་ཡང་ཊོ་པིག་འདི་གི་ནང་ལོགས་ལ་ཡང་ཁོ་ཨིན་ཌེག་སི་མང་པོ་སྒྲིག་ཡོང་དུས་འདི་ཅིག་ཡང་ཁོ་གོ་རིམ་འདི་གང་མེད་གོ་རིམ་ནང་བཞིན་འགྲོ་གི་རེད་ཁོ། དེ་འགྲིག་གི་རེད། ད་ངས་ང་ཚོ་སྤྱི་བཏང་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན། དབྱིན་ཇི་འདྲ་བོ་ཡིན་ན་ABCD་བྱས་ནས་མར་ཞིག་སྒྲིག་ཨ་ནི་འདི་གི་ནང་ལོགས་ལ་འདྲ་མི་འདྲ་འགྲོ་ཡ་ཅིག་དེ་བྱས་ཏེ་ད་ང་ཚོ་ངས་དང་པོ་དེ་ཊོ་པིག་དེ་ལ་འདུག་སེ་རྟགས་ཅིག་བརྒྱབ་རེད་བ། ཨ་ནི་འདི་ནས་གསར་པ་ཞིག་ལེན་འདི། དེའི་འོག་དེ་དེ་ཅིག་འདུག་ཨ། དེ་གསར་པ་ལེན་ད་ནམ་རྒྱུན་ཁོ་འགྲོ་སྟངས་ད་ག་རང་རེད། དེ་ཅིག་ནེམ། ད་འདི་འདྲ་ཞིག་སླེབས་ཀྱི་རེད། ད་དེ་ལ་ངས་བོད་ཡིག་གི་ཡི་གེ་ག་ཅིག་བྲིས། ཨེཌ་བྱས། ཨ་ནི་ཡི་གེ་ཀ་བྱས། ཁ་བྱས། ཨེཌ་བྱས། ཨ་ནི་ཁ་བྱས། ཨེཌ་བྱས། ཨ་ནི་ང་ལ་ད་ཚ་ཅིག་ད་བཤད་ཅིག་བྱ་བ་ཞིག་རེད་བ། ཨེཌ་བྱས། དེ་ནི་འདྲ་ཡིན་བྱས་ཤར་བ། ད་འདི་སིམ་བོལ་ཟེར་འདི་ནང་སླེབས་བསྡད་ཡོད། ད་འདི་ཅི་རེད། ད་ང་ཚོ་འདི་ཆུང་ཆུང་མི་ཞིག་མཐོང་གི་མི་འདུག་མི་ཨོ། ད་འདི་ཅི་ཀ་ཁ་ག་ང་འདི་ཅི་གོ་རིམ་འདི་འདི་འདྲ་བསྒྲིགས་ཡོད་རེད་ད། ད་འདི་ང་ཚོའི་དེབ་ཅིག་རེད་ན་ད་མགོ་ནས་ག་ག་30་དེ་མགོ་ཡིན་པར་བ་གོ་འདི་རེད། ད་ཊོ་པིག་གཅིག་གི་འགྲོ་སྟངས་དེ་འདི་རེད། ད་ཁ་མའི་གོ་རིམ་སྒྲིག་ཡ་དེ་གཅིག་རེད། གཉིས་པ་དེ་ཁོ་དོན་དག་གི་ཆ་ནས་སྒྲིག་ནས་སྒྲིག་གོ་ད་ཡང་ཅིག་ཅིག་སྙན་ངག་རེད། ལོ་རྒྱུས་རེད། འོ་ད་སྨན་རེད། རྩིས་རེད། འདི་འདྲ་བྱས་ནས་སོ་སོ་གི་དེབ་ཀྱི་བརྗོད་བྱ་ལ་བལྟས་ནས་འདུག་སེ་སྒྲིག་ནས་སྒྲིག་ཡོད་རེད་གོ། ད་དེ་ང་ཚོའི་ཁ་མའི་གོ་རིམ་རང་སྒང་ནས་འགྲོ་སྟངས་ཅིག་བྱས་འདུག་སེ་བྱས། ད་དེ་ནས་ད་ཨིན་ཌེག་སི་སྒྲིག་ཡ་དེ་དཔེ་ཆ་རང་སྒང་ལ་འགྲོ་དགོས་ཆེ་གི་རེད་བ་གོ། ད་དུ་བ་ཅིག་སླེབས་པ་བྱས་རེད་བ། དེ་སླེབས་པ་བྱས། ད་དེ་ནས་ངས་ད་གི་འདི་འདི་རེད། ཊོ་པིག་འདི་རེད་བ། ཊོ་པིག་འདི་བྱས། ལས་ཀ་བྱེད་དུས་དེ་ལ་བྱེད་དགོས་བ་འདི། རེ་ཕེ་རེན་སི། འོ་འདིའི་ནང་ལོགས་ལས་ཀ་འདི་བྱེད་དགོས་བ། ངས་འདི་མ་བཏང་བྱས་གཅིག་པུ་ནང་བླུགས་བཞག་ད། འོ་འདི་གི་མ་འགྲིག་པ་རེད། ཨོ་ཁེ། ད་ང་ཚོའི་མགོ་ནས་ཡང་བསྐྱར་ཅིག་མ་འགྲོ་རང་ཆགས་སོང་ཨ། ཨ་ནི་གནའ་སྔ་མོ་ཟེར། གནའ་སྔ་མོ་ཟེར་ཅིག་ད་དཔེར་ན་གནའ་སྔ་མོ་ཟེར་ཅིག་ཐ་སྙད་དེ་ཡིན་པ་ཤེས་པ། འོ་འདི་རེ་ཕེ་རེན་སི་འདི་སྒང་ལ་ཊིག་དེ་བརྒྱབ་བྱས་ཨ་ནི་ཏུས་འགྲོ་དགོས་པ་འདི། དེ་ནས་འདི་གསར་པ་དེ་ལེན་དེ་བྱས། འོ་ད་ཁྱེད་རང་འདི་སླེབས་ཚར་འདི། འདི་ཨོབ་ཤན་དེ་སླེབས་དགོས་གི། ད་འདི་འགྲོ་སྟངས་ད་གི་འདི་རེད། མ་གཞི་དེ། གནའ་སྔ་མོ་ལབ་དུས་གནའ་ཁེལ་བ་རེད་བ། ད་ཁེལ་མི་འདུག་ངས་དེ་ཁ་འོག་ལ་བཏང་ཆོག་པ་རེད་བ་དེ། དེ་བྱས། འདི་བྱས། ཨ་ནི་current page number ཁོ་རང་རང་ཁ་ཐུག་ཡོད་རྒྱུ་གི་ཤོག་ངོས་ཨང་གྲངས་ཡོད་རེད་བ། འོ་འདི་སྒང་འདུག་བཞག་པ་བྱས། ཨ་ནི་add བྱས། done བྱས། འོ་འདི་འདི་བྱས། དེ་ནས་ཀོང་པོ། ཀོང་པོ་ཡུལ་ཟེར་ཞིག་བྱས། འདི་མ་ཞིག་དང་ཨ་ནི་འདི་སྒང་ལ་འདུག་བྱས། ཨ་ནི་སྲིན་པོ་ཁ་རང་སྒང་ལ་འདུག་བྱས། འདི་བྱས། add བྱས། ཡང་ན་add all བྱས། done བྱས། འདི་བྱས། ད་ང་ཚོ་ག་ཁོང་ལ་འདི་ལས་སོང་བ་དེ། ད་འདིའི་ཤོག་གུ་ག་ཚོད་ག་ཚོད་སྒང་ལ་ཡོད་པ་དེ་འདི་ག་ཚོད་ག་ཚོད་ལས་འདི་ག་པ་དེ་བྱས། ཨ་ནི་འདིའི་ཤོག་གུ་ག་ཚོད་སྒང་ལ་ཡོད་པ་དེ་བྱས་ལས། ད་དེ་ནི་མ་ཅིག་ཕྱིན། རང་ཉིད་ཀྱི་བུ་མོ་མ་པ་ཡིན་ན་ཅིག་ཅིག་ག་རེ་ཟེར་མཁས་པོ་ཆེ་ཟེར་དེ་བྱས། འདི་གཅིག་དང་། འདི་མར་འཐེན། འདི་འདི་ལ་བཞག་ད་རང་འདི་ལ་བཏང་། འདི་ཁོང་ལ་བཏང་གཉིས་འགྲོ་སོང་ང་། add བྱས། done བྱས། ཨ་ནི་ཁང་པ། ཁང་པའི་འདི། ཁང་པའི་འདི། ད་འདི་འདྲ་བ་ཞིག་ཡིན་པ་ཤེས་རོགས། འདི་འདུག་ད། འདི་མར་ཞིག་འཐེན། ཨ་ནི་འདི་གི་རྩ་བ་འདི། འདི་ནང་གི་ཁར་བ་ཁ་དེ་འདུག་ད་བྱས། འདི་བྱས། add བྱས། done བྱས། མ་ད་འདི་བྱས་བྱས། ཨ་ནི་འདི་འདི་བར་ད། ད་འདི་གི། འདི་ཨབ་ཌེ་ཊི་བྱས་དེ་རེད། ད་ངས་དང་པོ་བཟོས་ཚར་དུས་འདི་འདི་གཅིག་ལས་ཀ་ཨ་ནི་ཕ་གི་ལ་ཕྱིན། ཤོག་ངོས་ལ་ཕྱིན་བྱས། འདི་བྱས། ཨ་ནི་འདུག་ཅིག་ནས། འདི་བརྗོད་དེ་ཅིག་ཆ་ཚང་འགྲིག་པ་བྱས། ཨོ་ཁེ་བྱས། འོ་དེ། ད་འདུག་སེ་ལས་ད་གོ། ད་འདི་གི་ཁ་བྱང་འདི་ང་ཚོ་བོད་ཡིག་ལ་ད་ཞེ་དྲག་དགོས་ཡ་མ་རེད། དེ་མ་བན་བོད་ཡིག་སྒང་བསུབ་ཡ་ཡོད་རེད། དེ་བསུབ་བཞག་འགྲིག་པ་རེད། ད་འདི་རེད་ག་དེ་ཀོང་པོ་ཡུལ་ལ་དེ་ཤོག་གུ་39་སྒང་ལ་འདུག་ཁང་པའི་མདུན་ལ་དེ་41་ལ་འདུག་གནའ་སྔ་མོ་ལ་ཡ་དེ་39་ལ་འདུག་རྒྱལ་པོ་ཆེ་ལ་41་ལ་འདུག་ད་འདི་འདྲའི་འདི་འདྲའི་འདི་འདྲའི་ཅིག་ད་ཁོ་ག་ཚོད་མང་པོ་སོ་སོས་སྒྲིག་ཐུབ་ན་དེ་པང་ཅིག་ནས་འགྲོ་གི་རེད་པ། ད་འདི་རྗེས་ཀྱི་སི་ཊལ་དེ་རྗེས་སྒྲིག་སྟངས་དེ་ད་གིན་ང་ཚོའི་དཀར་ཆག་གི་སི་ཊལ་སྒྲིག་སྟངས་གཅིག་པ་གཅིག་རྐྱང་རེད་པ། ད་འདི་བར་དུ་ཚར་རོ་དེ་འདྲའི་རྒྱག་གི་མ་རེད། མ་གཞི་ད་འདི་ཕར་འཐེན་དགོས་དུས་ཚུར་འཐེན་དགོས་དུས་རེད་པ། སི་ཊལ་དེ་ཚོ་ད་ང་ཚོ་རེ་རེ་རེ་བྱས་ནས་འགྲོ་མ་དགོས་བྱས། ཨོ་འདི་ཅི་ཆ་ཚང་གི་འགྲོ་སྟངས་དེ་གཅིག་པ་ཆགས་ཀྱི་ཡོད་རེད་པ། དེ་བྱེད་དུས་ད་ང་ཚོ་དེ་དཔེར་ན་འདི་ཁང་པའི་མདུན་ཟེར་འདི་འདི་རེད་པ། 41་སྒང་ལ་འདུག་པ། ད་འདི་ཨོ་དུ་བ་ཅིག་ནས་རེད་པ། ཤོག་གུ་50་དུ་བ་ཅིག་ནས་ཡང་ཅིག་ཁ་དང་འབྲེལ་བ་ཡོད་འདི་བཏང་པ་ཡིན་ན་དེའི་གི་བར་ཡོད་རྒྱུ་དེ་ཁོ་སོར་བྱས་ནས་ཁ་ཚུགས་རེད། ཚར་རོ་རྒྱབ་ཀྱི་རེད་པ། ཁོ་ཁ་མའི་གོ་རིམ་གཞི་བཟུང་བྱས་ནས་འགྲིག་གི་རེད། ཡིན་ནའང་ཀམ་པུ་ཊར་གྱི་ཁ་མའི་གོ་རིམ་སྒྲིག་སྟངས་དེ། ང་ཚོའི་སྤྱིར་བཏང་ནམ་རྒྱུན་མིང་གཞི་ཁོ་རང་གསུམ་ནས་སྒྲིག་སྟངས་འདི་མ་རེད། ཡི་གེ་དང་པོ་གཉིས་པ་འདི་སུའི་སྔོན་ལ་ཡོད་ན་དེ་སྒང་ནས་བསྒྲིགས་ནས་འགྲོ་གི་རེད་ཁོ། རེད་པ། དང་པོ་ག་ག་30་བྱས། ཨ་ནི་དེའི་གཞུག་གུ་ཚར་སོང་ན་ཨ་ནི་འདུག་སེ་ཡི་གེ་ད་དབྱིན་ཇིའི་འགྲོ་སྟངས་ནི་དང་པོ་གཉིས་པ་གསུམ་པ་བྱས་ནས་མར་སོར་བྱེད་ཀྱི་རེད། བྱེད་སྟངས་འདི་རེད། ད་འདི་གི་སྒྲིག་སྟངས་དེ་སྙིང་རྗེ་མོ་བྱས། ཨ་ནི་ད་ལྟ་དབྱིན་ཇིའི་གི་དེབ་དེ་འདྲ་ལ་ལྟ་བྱས་པ་ཁོ། གཙོ་བོ་གཙོ་བོ་དེ་ད་ད་ལྟ་གི་ག་དེ་དཔེར་ན་ངས་ཆ་རོགས་བཞག་པ་ཡིན་ན་འདི། དང་པོ་དེ་རེད་པ། འདི་བོ་རི་གཅིག་ལ་བཏང་སོང་ན་འདི་མང་པོ་བྱས། ཨ་ནི་ཀོན་ཊེན་ཊི་གཉིས་པ་བྱས་ན་ད་འདི་སྦོམ་དྲགས་རེད་པ། འདི་འདྲ་བ་ཞིག་བཞག་ཡོད་ཚོད་ལ་བྱས། ཨ་ནི་དེའི་འོག་ཏུ་འདི་བཏང་གི། ད་དེ་ནང་ཁོ་རང་རང་ལ་ཨིན་ཌེག་སི་རང་ལ་ཡང་སི་ཊལ་ཁ་ཤས་སྒྲིག་བྱས་རེད་པ། ཨ་ནི་ཕར་འཐེན་ཚུར་འཐེན་འདི་འདྲ་བྱས་པ་ན་སྙིང་རྗེ་མོ་ཞིག་ཆགས་ཀྱི་རེད་པ། འདུག་བྱས། དེ་ནང་ཁོ་དེའི་ཡི་གེ་དེ་འདུག་འགྱུར་བ་འགྲོ་བསྡད་ཀྱི་འདུག་གོ། ད་འདི་འདྲས་བྱས་ནས་ནི་ཁོ་ཀོ་ལོམ་གཅིག་དགོས་ཀྱི་ཡོད། ཀོ་ལོམ་གཉིས་དགོས་ཀྱི་ཡོད། ཀོ་ལོམ་གསུམ་དགོས་ཀྱི་ཡོད་རེད་པ། ད་འདི་འདྲས་བྱས་ནས་མར་སྤང་བྱས་ནས་སྒྲིག་ནས་འགྲོ་གི་ཡོད། དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན། འོ་དེ། དེ་འདྲས་འདུག་གོ། ཁོ་ཚོ་གི་ཨིན་ཌེག་སི་དེ་འདྲས་བསྒྲིགས་ཡོད་གོ། དེ་བྱས། དེ་དེ་ནི་འདི་ཤོག་ངོས་འདི་ནི་འདིའི་བར་དུ་སྡོད་ཟེར་ཞིག་དཔེར་ན་དོན་དག་རབ་ཞིག་བྱས་པ་ཡིན་ན་འདི་ལྟ་གི་རེད། དཔེར་ན་པེ་ར་གྷ་ར་ཕི་གཅིག་གི་ཁ་བྱང་འདྲ་བོ་ཅིག་འདི་སྒང་བཏང་དགོས་ཡོད་ན་རེད་བ། ཨ་ནི་ཤོག་བུ་འདི་ནས་འདི་བར་དུ་ཨ་ནི་ཁོ་ཡོད་རེད་ཟེར་གཅིག་རེད། ཨ་ནི་ཤོག་བུ་འདི་སྒང་ལ་ཡོད། ཕ་གི་སྒང་ལ་ཡོད། གཉིས་པ་སྒང་ལ་གསུམ་པ་སྒང་ལ་འདི་ག་ཚོད་མང་འགྲོ་ན་ཁོ་འདི་ཚོད་ཀྱི་འགྲོ་གི་རེད་བ། དེ་སྒྲིག་དུས་རྣམ་པ་ཚོས་ད་སྒྲིག་ཡག་གི་འདི་སྒང་ལ། དཔེར་ན་ང་སྒང་དེ་ནས་ཡང་བསྐྱར་ཅིག་སྒྲིག་ཡག་བྱས། བལ་གྱི་ལ་ཕྱིན། དེ་བ་ཞིག་ནས་སྒྲིག་ཡག་བྱས། ད་ཧ་ལམ་ཟེར་ཅིག་ཚིག་འདི་རེད་བ། ད་ང་འདི་ཨིན་ཌེག་སི་ནང་ལོགས་ལ་བཏང་ཡིན་ན་ནི། གཅིག་དེ་འདི་རེད། ད་ཁོ་ཁོངས་བཏང་ཡོད་པ་ཡིན་ན་ཁོངས་བཏང་ཡ་བྱས། ཁོངས་བཏང་ཡ་མེད་པ་ན་རང་འཇགས་བཞག་བཞག་ནས་འགྲིག་གི་རེད། ད་འདི་ལ་དེ། ཁོ་རང་རང་གི་ཤོག་བུ་ཡོད་ས་དེ་གང་ཡིན་པ་དེ་བྱས། ཨ་ནི་to next style change། ད་སི་ཊལ་དེ་རྗེས་མ་དེ་བརྗེ་པོ་རྒྱག་ཡ་གི་བར་འབྱོར་བ། ཨ་ནི་ག་ཚོད་ཅིག་ཡོད་ན་དེ་གི་བར་བཏང་ཡ་ཡིན། to next use style བྱས། དེ་རྗེས་མ་གི་སི་ཊལ་དེ་བེད་སྤྱོད་བཏང་། དེ་ནི་end of story། ད་དེ་ཅིག་ལེ་ཚན་ཅིག་རྫོགས་འགྲོ་ར་བེད་དགོས། དེ་གི་བར་ག་ཚོད་ཡིན། end of document། ད་དེ་ཡིག་ཆ་དེ་བེད་སྔ་མ་མ་ཐོན་བར་དུ་ག་ཚོད་དགོས་ཀྱི་འདུག་ད་འདི་ནི་སེག་ཤན་ཡོད་ངེས་ན་སེག་ཤན་འདི་བར་དུ་ག་ཚོད་བྱེད་དགོས། ད་འདི་ཅིག་རེ་རེ་རེ་ལ་འདུག་སེ་འགྲིག་ཡ་ཡོད་རེད། ད་འདིའི་འོག་གི་དེ་ཅིག་ད་རྙོག་དྲ་ཚ་རུ་རེད། ང་ཚོ་འདི་བཤད་མ་དགོས་བྱས། རྣམ་པ་ཚོས་འདི་ཤེས་འདོད་ཡོད་མཁན་དེ་འདྲ་ཡིན་པས་ན་ནི་འདི་ད་ལྟ་ཨེ་ཌོ་བི་གི་དྲ་རྒྱ་སྒང་ལ་གཟིགས་དང་འདི་ཚོ་འགྲེལ་བཤད་རྒྱས་པ་ཡོད་རེད་གོ། དེ་བྱས་བྱས། ཨིན་ཌེག་སི་གི་འགྲོ་སྟངས་རྩ་བའི་དེ་འདྲ་ཞིག་རེད། ཨ་ནི་འདི་ཆ་ཚང་འདུག་ཧ་ལམ་ཚད་ཡོངས་སུ་རྫོགས་པ་དེ་བ་འདུག་བཏང་བཞག་གི་ཡིན་ཟེར་ལབ་ན། ད་ངས་འདི་ད་ལྟ་ཁོང་འདྲ་གི་མེད་པ་སོང་ཙང་ག་ཁོང་བཏང་བཞག་རོགས། ག་ཁོང་བཏང་བྱས། ཨ་ནི་add all བྱས་པ་ཡིན་ན། ད་འདི་གི་ནང་ལོགས་ལ་ཧ་ལམ་ཟེར་ཅིག་ཚིག་ཕལ་ཆེར་གཅིག་བྱས་ན་50 60 20 30 དེ་འདྲའི་སླེབས་སྲིད་ཀྱི་རེད་པ། འདི་ཡོངས་རྫོགས་པ་དེབ་གཅིག་ལ་བི་ག་བཏང་གི་རེད་པ། ད་གཅིག་ལས་མེད་ན་མེད་པ་རེད་པ། འོ་འདི་བྱེད་དུས་འདྲ་ཡིན་བྱས། ཨོ་ཁེ་བྱས། ད་མི་གི་ཨོ་དེ། ད་ཕལ་ཆེར་མེད་པ་འདྲ་ཁོ། དེ་བྱས། ཡ་ཧ་ལམ། ག་ཁོང་ན་ཨ་ལས་ངས་ལྟ་གི་བཏང་མི་འདུག་གོང་དུ། ཨོ་ད་འདི་དང་པོ་དེ་ངས་འདི་ནས་ལྟ་གི་རེད་བ་ཁོ། ཨ་ནི་འོག་དེ་ལ་འདི་ག་ཚོད་ག་ཚོད་སླེབས་ཀྱི་ཡོད་མེད་དེ་ཅིག་ཆ་ཚང་སླེབས་ཀྱི་རེད། ཨ་ནི་ད་གི་གཅིག་ནས་གཅིག་སི་ཊལ་གཅིག་མ་རྫོགས་བར་དུ་བཏང་ལ་འགྲོ་ད། ཨ་ནི་ཡི་གེ་འདི་མགོ་ནས་མཇུག་བར་དུ་བཏང་ལ་འདི་སླེབས་པ་ཡིན་ན། ཨ་ནི་འདི་ལ་ཁོ་ཚོ་གི་ཕ། ཐིག་གཅིག་འཐེན། ཨ་ནི་འདི་ནས་ཤོག་བུ་30བར་དུ་ལ་འདུག་ཟེར་འགྲོ་ར། ཨ་ནི་གཅིག་ནས་ཤོག་བུ་10ནས་15བར་དུ་འདུག་ཟེར་འགྲོ། འོ་ད་འདི་འདྲས་རྒྱབ་ཀྱི་ཡོད་རེད། ཨ་ནི་ཤོག་བུ་ཁ་ཐུག་ཁ་ཐུག་ལེན་ན་འདི་འདྲས་རེད། ད་འདི་ཨིན་ཌེག་སི་ཁོ་རང་རང་གི་ངོ་སྤྲོད་མདོར་བསྡུས་དེ་འདི་འདྲས་ཅིག་རེད། འདི་གསལ་པོ་ཆགས་སོང་། གཅིག་བྱས་ན་ཐམ་ཡོད་རེད། ང་རང་འདི་བར་ཐམ་ཤག་བྱས་ཙང་འདི་ཕྲུ་གུ་དང་བསམ་བློ་མ་བཏང་བྱས་ཏེ། དང་པོ་ཊོ་པིག་བཟོས་ཡ་དང་ཁོ་རང་དངོས་གནས་འདི་ཨིན་ཌེག་སི་ཁོ་རང་ནང་བཏང་ཡ་འདི་གཉིས་ལོགས་ཀ་རེད་པ། དང་པོ་ཊོ་པིག་བཟོས་དུས་འདི་ལ་བཟོས་པ་བྱས་རེད་པ། ཨ་ནི་རི་ཕ་རེན་སི་བཟོས་དུས་འདི་ལ་བཟོས་ཡ་བྱས། འདི་མ་བཟོས་པ་ཡིན་ན་འདི་སྒང་ལ་བཟོས་དུས་འདི་སླེབས་ཀྱི་མི་འདུག་འདི། འདི་གི་གསལ་སྟོན་འདི་ཅིག་སླེབས་ཀྱི་མི་འདུག་འདི་ག་རེ་བྱས་ན་འགྲིག་ཞུ་འདི་རེད་དོ། འདི་ལ་བྱས་པ་ཡིན་ན་འདི། འདི་གི་ག་བ་ག་བ་འགྲོ་དགོས་ཀྱི་ཡོད་མེད་བྱས་པ་འདི་ཅིག་ཆ་ཚང་ཅིག་སླེབས་ཀྱི་འདུག་གོ། འདི་གཉིས་ཁྱད་པར་དེ་འདི་རེད་ཤག་ད་འདི་གཅིག་གི་ཨིན་ཌེག་སི་གི་འགྲོ་སྟངས་འདི་མདོར་བསྡུས་ཅིག་ད་ག་རང་རེད། ད་འདི་ནི་སོ་སོས་རྩོམ་སྒྲིག་བྱེད་མཁན་འདི་གི་ད་འདི་ག་ཚོད་ཅིག་སྒྲིག་དགོས་ཀྱི་ཡོད་མེད་དེ་སི་གི་སི་གི་སྒྲིག་རྒྱུ་རེད་ད་གོ། ད་འདི་དུས་ཚོད་མང་པོ་འགོར་ཡ་གི་ཨ་ཅེ་རེད་ད་གོ། འདི་དང་འདི་འདི་རེད། འདི་གི་ཨིན་ཌེག་སི་དེ་ཚར་བྱས། འདི་ལོག་རྒྱབ་བཞག་བྱས། ད་འདི་ནས་དེབ་དེ་ཚར་བ་རེད་ད། རེད་བ། ད་འདི་ཚར་ཚར་བའི་གཞུག་གུ་ད་ང་ཚོ་མར་པར་ཁང་ལ་འདི་གི་སྐྱེལ་དགོས་རེད་བ། ད་རྩ་བའི་གི་ད་ནི་འདི། ད་ང་ཚོས་སྔོན་ལ་མང་པོ་ཅིག་གིས་ཤོག་ལོ་ཅིག་པར་བརྒྱབ། ཨ་ནི་ཤོག་ལོ་འདི་མར་མི་གི་སློབ་གྲྭ་ལ་སྐྱེལ་དགོས་རེད་བ་གོ། ད་འདི་ཚོ་འགྲོ་སོང་ཆེ་རུ་རེད། དཀའ་ལས་ཁག་འགྲོ་རེད། དེ་ལས་PDFབཟོས་ཨི་མེལ་སྒང་བཏང་བཞག་པ་ན་ཡག་ཤོས་རེད་འགྲོ་གོ། དེ་བྱེད་དུས་ད་PDFབཟོ་དུས་ག་འདྲས་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེ་ཅི་རེད། ད་གཅིག་དེ་PDFགཅིག་དེ་ཁོ་པར་ཁང་རང་ལ་བཏང་ཡ་གཅིག་གཅིག་རང་གཅིག་གི་འགྲོ་སྟངས་གཅིག་རེད། གཉིས་པ་དེ་ད་ང་ཚོ་ཡི་དྲ་རྒྱའི་སྒང་ལ་བཏང་ནས་ཁོ་ག་ས་ག་ལ་བཏང་ཡ་གི་འགྲོ་སྟངས་གཅིག་གཉིས་ཆགས་ཀྱི་རེད་བ་གོ། དེ་བྱེད་དུས། ད་འདི་ནས་ཨེགས་པོར་ད་ངས་བེད་སྤྱོད་དེ་ཚར་ཚར་བ་རེད། ཚར་ཚར་ད་ཨེགས་པོར་བཏང་ཡིན་བ་གོ། ཨེགས་པོར་བཏང་དུས་ད་ང་ཚོ་འདི་ལ་ལས་ཀ་གཅིག་ལྷག་ཡོད་རེད། ད་སྤྱིར་བཏང་གི་འགྲོ་སྟངས་བྱས་པ་ན་འདི་སི་ལེག་ཟེར་ཡ་འདི་རེད་བ། ནམ་རྒྱུན་ང་ཚོ་ཤོག་བུ་གསར་པ་ཞིག་ལེན་དུས་more optionབྱས། འདིའི་འོག་དེ་གཅིག་སླེབས་འདུག་སི་ལེག་ཟེར་ཡ་འདི། འདི་ག་བ་བེད་སྤྱོད་བཏང་དགོས་རེད་བ། དེ་འདྲ་ཅིག་བཟོས་ནས་བཟོས་བཞག་འདི་ག་བ་བེད་སྤྱོད་བཏང་དགོས། ད་འདི་འདི་རེད། རྩོམ་སྒྲིག་བྱེད་མཁན་དེ་ཚོ་གི་རེད་བ། དཔེ་ཆ་འབྲི་མཁན་དེ་ཚོ་གི་ཨོ་ད་འདི་འདྲའི་ཅིག་ལ་ང་ཚོ་གི་དཔེ་ཆ་དེ་བཏོན་ཡིན། ཨ་ནི་འདི་འདྲའི་ཅིག་ལ་ཞུ་དག་བཏང་ཚར་ཡིན། འདི་འདྲའི་ཅིག་འདི་འདྲའི་ཡིན་ཟེར་ཏེ་འདི་སྒྲིག་ས་དེ་རེད་ཡིན་རྒྱུ། ད་ཁ་ཤས་སྒང་ལ་བཟོ་གི་རེད། ཁ་ཤས་འོག་ལ་བཟོ་གི་རེད། འདི་རེད། ཡིན་ན་འདིའི་གཞུག་གུ་དཔེ་ཆ་པར་རྒྱབ་དུས་ནང་ལོགས་སླེབས་ཀྱི་མ་རེད་ཁོ། དང་པོ་ལས་ཀ་བྱེད་མཁན་དེ་ཚོ་ལྟ་ས་འདི་རེད། ད་དེའི་ཆེད་དུ། འདི་ཁོ་ཚོས་རྐང་བཙུགས་ནས་འདི་གི་དང་པོ་ནས་ཡོང་དུས་ནས་འདི་ལྕགས་ཐག་རོ་འདི་ཁ་གཏོར་བཞག་འདུག་གཏོར་དགོས་ཡ་དེ་ག་ཚོད་ཕྱོགས་གཅིག་མ་གཞི་བཟོ་གི་མ་རེད་ཁོ། རེད་བ། དེ་ཆེད་དུ་ད་ངས་སྒང་འདི་ལ་འདི་ཁྲོབ་དེ་ཡིན་པ་ཞེས་རེད་བ། ལ་ཨིན་ཅི་གཅིག་འདི་འདྲ་བཟོ་གི་ཡིན་ཟེར་ལབ་ཡིན་ན་རེད་བ། ཨོ་ཁེ་བྱས་པ་ཡིན། འདི་ལ། འདི་སྟོང་པ་དེ་ལས་རོགས་གོ། ད་འདི་ག་རེ་བྱས་ཟེར་ན་ད་ང་ཚོས་དེ། ཨོ་འདི། དེ་འདྲའི་ཅིག་ལ་ཡི་གེ་དེ་ཞུ་དག་བཏང་ཚར་སོང་། དེ་འདྲའི་ཅིག་ལ་བཟོས་ཡིན། ཨ་ནི་དེ་འདྲའི་ཅིག་ལ་མར་བཏོན་ཡིན། དེ་འདྲའི་ཟེར་ནས་ཨ་ནི་ཁོ་མཆན་རྒྱབ་ས་ཅིག་རེད་ཡིན་འཇོག་འདི། ད་འདི་ང་ཚོས་ད་གའི་དཔེ་ཆ་འདི་ལ་གང་ཅིག་སྟོན་ཡ་བྱས། ད་གའི་འདི་ལ་ཕྱིན། ད་སྔས་མ་ང་ཚོས་བཟོས་ཡོད་མ་རེད་བ། འདི་ད་ལྟ་བཟོས་ནས་འགྲིག་ཡོད་རེད། འདི་document setup རང་འདི་ག་རང་ཕྱིན། ཨ་ནི་more option བྱས། འདི་འོག་དེ་ལས་རེད་བ། དེ་ཨིན་ཅི་གཅིག་བཞག་ནམ་རྒྱུན་གཅིག་རེད་བ་བཞག་གི་འདུག་ཨ་ནི་ད་ལྟ་གི་མང་ཆེ་བ་ཅིག་གི་Adobe ཁོ་ཚོ་གི་སྒང་ལ་བཞག་གི་ཡོད་རེད་ཟེར་གི་འདུག་ཡང་དེ་ད་ལྟ་Microsoft company ཁོ་ཚོ་གི་བཟོ་ཡོད་ཚོ་འོག་ལ་བཞག་གི་ཡོད་རེད་ཟེར་གི་འདུག་ད་ག་བ་བཞག་ནས་ཁྱད་པར་གང་ཡང་མ་རེད་ད་གོ། འདི་བྱེད་དུས་འདི་དང་པོ་དེ་ཨོ་ཁེ་བྱས། ད་ང་ཚོའི་སྒང་ལ་བཞག་གི་བྱས་པ་རེད་བ་ཁོ། ད་འདི་སླེབས་རེད། ད་འདི་སླེབས་དུས་ང་ཚོ་འདི་ལ་ཡི་གེ་ཞིག་བྲིས་བྱས་རེད་བ་ཁོ། འདིའི་ནང་ལོགས་ལ་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་ཡོད་རེད། ད་འདིའི་ཡི་གེ་ཞིག་བྲིས། ཨ་ནི་ཡིག་གཟུགས་བྱེད་ཕྱོགས་དེ་ད་ག་ཚོད་ག་ཚོད་བྱེད་ཀྱི་ན་14ཙམ་བཞག་དེ་འདྲ་བྱས་ནས། ཨ་ནི་གཅིག་དེ། དེ་མ་རེད། ཡི་ནི་དབུ་ཅན་དང་པོ་དེ་བྱས། ཆེ་ཆུང་ག་ཚོད་ཞིག་ད་18་14ད་དེ་འདྲའི་ཅིག་བཞག་ཅིག་ད་འདིའི་དེ་འདྲའི་ཅིག་ལ་བཏོན་ཡིན་ཟེར་ཡི་གེ་དེ་རེད་བ་གཅིག་བྱས། ཨ་ནི་གཉིས་པ་དེ་ཟླ་ཚེས་འདྲ་བོ་ཅིག་དེ་འདྲའི་བཞག་ཡིན་ན་རེད་བ། ཟླ་བ་འདིའི་ཚེས་པ་འདི་ལ་འདི་ད་དེ་ནས་གཙང་མ་གཙང་རྐྱང་ཆགས་ཚར་ཡིན་ཟེར་རོ། ཡང་ན་ཞུ་དག་བཏང་མཁན་དེ་མི་འདིས་བཏང་ཡིན་ཟེར་འགྲོ། ད་དེ་འདྲའི་བྲིས་ཡ་རེད། གཞན་པ་སྐད་མ་མཆན་རྒྱག་གི་དེ་རེད། ཡིན་ནའི་ད་འདི་PDF སྒང་ལ་བཏོན་དུས་PDF སྒང་ལ་མཐོང་གི་རེད། གཞུག་གུ་པར་ཁང་ནས་མར་པར་རྒྱབ་དུས་ཐོན་གི་མ་རེད། ད་འདི་རེད་རྡོག་རྡོག་རེད་དེ། དེ་ཅི་རེད། ད་འདི་ཟླ་ཚེས་འདྲ་བོ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ནམ་རྒྱུན་ད་གིན་ང་ཚོས་འགྲོ་ཡིན་པ་འདི་text to variable ལ་ཕྱིན། ཨ་ནི་འདི་གི་དེ་insert variable ལ་ཕྱིན་ནས་ད་out date བྱས་པ་འདི་འདུག་སེ་བརྒྱབ་ཡིན་ན་ད་out date དེ་འདི་ལ་སླེབས་རེད། ད་འདི་ངའི་ནང་བོད་ཡིག་འདྲ་བོ་ཅིག་ཟླ་ཚེས་གཅིག་གཅིག་གཅིག་ད་གཅིག་ལ་ནི་ཚར་བ་ཡིན་བྲིས་བཞག་རེད་པ་ཁོ། དེ་གཅིག་ཟེར། ཡིན་ན་ད་འདི་ང་ཚོ་ག་དུས་export བྱེད་ན་དེ་དུས་ཀྱི་ཟླ་ཚེས་དེ་བསྡད་ཀྱི་རེད་འདི་སྒང་ལ། རེད་པ། འདི་སྙིང་རྗེ་མོ་ཡོད་རེད། ད་འདི་བྱས། ཨ་ནི་འདི་ནི་ཚར་བ་རེད། ད་export བཏང་ཡ་རེད། export བཏང་དུས་ཙམ་ནས་ད་ངས་Adobe གི་PDF འདི་སྒང་བཏང་གི་ཡིན། ཨ་ནི་book ད་མིང་འདི་ག་རེ་བཏང་བཏང་བྱས་འདུག་སེབ་བྱས། ད་སེབ་བྱེད་དུས་འདི་རེད། ཁོ་ལི་ཊི་དེ། སྤུས་ཚད་དེ་རེད་བ། ད་དྲ་རྒྱ་འདྲ་བོ་དང་འདི་འདྲའི་ད་ཨ་ནི་ང་ཚོའི་ཅིག་ཊེབ་ལེཊ་འདྲ་བོ་འདི་འདྲའི་གི་ནང་ལོགས་ཀློག་ཡ་ཟེར་ན་ཨ་ནི་འདི་གི་སྤུས་ཚད་དེ་འདི་འདྲའི་ཡག་པོ་རང་བཟོ་རྒྱུ་ཡོད་མ་རེད་གོ། ནམ་རྒྱུན་གྱི་སྤུས་ཚད་དཀྱུས་མ་ཅིག་སྒང་ལ་བཞག་ན་ཡག་པོ་རེད། ད་པར་ཁང་ལ་སྐྱེལ་དགོས་དུས་འདི་ཧའི་ཁོ་ལི་ཊི་སྒང་ལ་ཡིན་གཅིག་མིན་གཉིས་བཞག་དགོས་གོ་རེད། བྱས་ཨ་ནི་Acrobat འདི་ཤུགས་ཚད་ག་བ་ཞིག་རེད་བ། ཝར་ཤན་ག་གེ་ཅིག་སྔོག་ཐུབ་ཡ་ཅིག་དགོས་ཀྱི་རེད། ད་ཡང་ག་ཚོད་ཡིན་ད་ང་ཚོའི་གསར་བཅོས་འདི་སྒང་རྒྱས་པར་བ་ཡིན་ད་ད་དགུ་པ་སླེབས་བསྡད་རེད་བ། ད་དེ་འདྲ་བྱས་འདི་གཅིག་བྱས། ཨ་ནི་འདི་གཅིག་ད་ཁོ་ཁྱད་པར་ཁྱད་མ་ད་2037ཟེར་འདི་ཚོ་གཡུག་བཞག་ན་ཡག་གི་རེད། འདི་བྱས། ཨ་ནི་དེའི་འོག་དེ་འདི་རེད། Bookmark། ཨ་ནི་ད་ལྟ་ང་ཚོ་དེ་གི་hyperlink ཨོ་ལིང་ད་མི་གི་མེ་ག་ཛིན་ནང་འགྲོ་དགོས་པ། ཨ་ནི་bookmark དེ་གལ་སྲིད་ཡོད་པ་ཡིན་ན་རེད་བ། Bookmark ཟེར་དེ་དེ་ལ་ཐ་སྙད་ཅིག་རྟགས་བརྒྱབ་ནས་སང་ཉིན་ཕ་གི་དེ་ཡང་ཆོམ་ཡ་ཡོད་ངེས་ཀྱི་འགྲོ་སྟངས་གཅིག་རེད། དེ་ང་ཚོ་མེ་ག་ཛིན་སང་ཉིན་དུས་དེབ་སོ་སོ་འགྲོ་ཡ་བྱས་bookmark ཡོད་ན་དེ་བྱས། ཨ་ནི་hyperlink ད་དེ་འདྲ་ཞིག་ནང་བྲིས་ནས་ཅིག་དྲ་རྒྱ་ཅིག་ཁ་བྱང་ལ་དེ་ནི་དེ་ཆོམ་ཤོག་ཟེར་འགྲོ། ཡང་ན་ཤོག་ངོས་དེ་ནས་ཤོག་ངོས་15ལ་འགྲོ་ཤོག་ཟེར་འགྲོ། ད་དེ་འདྲའི་གི་སྒྲིག་སྟངས་མང་པོ་ཡོད་ར། དེ་རྗེས་དགོས་ད་ཡོད་པ་ཡིན་ན་དེ་རྗེས་སྒྲིག་རྒྱག་ཡ་བྱས་གཅིག་རེད། དེ་གཉིས་པ་དེ་འདི་རེད། པར་གྱི་ཤུགས་ཚད། ད་རྣམ་པ་ཚོ་འདི་ངེས་པར་དུ་ཉམས་བཞག་དགོས་ཡ་གི་རྒྱུ་མཚན་གཅིག་ཆགས་ཡོད་རེད། དཔེར་ན་ང་ཚོ་བཙན་བྱོལ་ནང་ནས་བཏོན་བཞག་མཁན་དེབ་མང་པོ་ཅིག་གི་པར་དེ་རྗེས་གསལ་ལ་མ་གསལ་ལ་ཡག་པོ་ཡོད་མེད་སྐྱོ་འགྲོ་ཁྱད་མཚར་རོ་ཆགས་དེ་ངས་དཔེ་མང་པོ་མཐོང་ཡ་འདུག་གོ། ད་འདི་རྗེས་ཡིན་གཅིག་མིན་གཉིས་འདི་གི་ཤུགས་ཚད་དང་འདི་རྗེས་ལ་རག་ལས་རེད། དེ་དུས་སྤྱིར་བཏང་གི་DPI ཟེར་ན་འདྲ། རི་ཛོ་ལུ་ཤན་ཟེར་ན་འདྲ། ཡིན་གཅིག་མིན་གཉིས་300དགོས་ཀྱི་ཡོད་རེད་སྤྱིར་བཏང་བྱས་ན། དེ་འདྲས་བྱས་པ་ན་དངོས་གནས་ཚད་ལྡན་ཞིག་ཆགས་ཀྱི་ཡོད་རེད། ཡིན་ནའི་འདི་ལྡེ་མིག་300བཟོས་ནས་ཕན་ཐོགས་ཡ་མ་དང་པོ་པར་ཁོ་རང་རང་གི་སྤུས་ཚད་དེ་དགོས་ཀྱི་ཡོད་རེད་གོ། དེ་བྱེད་དུས་ནམ་རྒྱུན་པར་ག་རེ་ར་ཆེ་ཆུང་ག་རེ་བཞག་ཡིན་ན་འདི་གི་རི་ཛོ་ལུ་ཤན་ཟེར་གྱི་རེད། ཨ་ནི་DP ཟེར་གྱི་དང་DP དེ་300ཅིག་མེད་པ་ཡིན་ན་ཁོ་ག་རེ་བྱས་ནས་པིན་ཊར་བཏང་ན་ཡག་པོ་ཞིག་གསལ་པོ་ཆགས་ཀྱི་མ་རེད་གོ། ར་ད་ག་ང་ཚོའི་དྲ་རྒྱ་སྒང་ལ་བཏང་དུས་72སྒང་ལ་བཟོ་དགོས་རེད། གང་ཡིན་ཟེར་ན་ཁོ་མགྱོགས་པོ་མགྱོགས་པོ་སྔོག་ཐུབ་དགོས་པ་རེད་བ་ཁོ། དྲ་རྒྱའི་སྒང་ནས་མར་ཤོད་བཞག་མཁན་པར་དེ་ཆེས་མང་ཆེ་བ་འདི་སྤུས་ཚད་ཡག་པོ་ཡོད་མ་རེད་གོ། དེ་བྱེད་དུས་ད་འདི་ཞེ་དྲག་རག་ལས་རེད། ད་འདི་ཚེ་ཕའིལ་དེ་ཆེས་ཀྱི་ཁོ་ཨོ་ཊོ་བྱས་ནས་བཞག་གི་ཡིན་པ། ཡང་ན་JPEG སྒང་ལ་བཞག་གི་ཡིན་པ། ཡང་ན་ཛིབ་བྱས་ནས་བླུག་གི་ཡིན་པ། ད་འདི་ག་རེ་ག་རེ་བྱེད་ཀྱི་ཡིན་པ་སོ་སོས་ལྟ་གི་ལྟ་གི་བྱས། ཨ་ནི་འདི་ཨི་མེ་ཇི་འདི་ཚོ་གི་ཅིག་མི་ནི་མམ་དང་ད་ཅིག་མཐོ་ཤོས་ལ་དང་དམའ་ཤོས་རེད་བ། ཉུང་མཐའ་དང་ཡང་ན་མང་མཐའ་དེ་འདྲས་ཅིག་ལ་ནི་ཤུགས་ཚད་དེ་འདྲས་ཅིག་དགོས་ཡོད་ཟེར་འགྲོ། ད་འདི་ཚོ་འགྲིག་ག་རེད། ཡིན་ནའི་འདི་ཚོ་ཞེ་དྲག་ཞེ་དྲག་འགྲིག་གི་མ་རེད། ཁོ་རང་འགྲིག་པ་ནང་བཞིན་བཞག་བཞག་ན་ཡག་གི་རེད། ཨ་ནི་འདི་རེད། ད་འདི་གལ་ཆེན་པོ་དཔེ་ཆགས་ཡོད་རེད། ད་ང་ཚོས་ད་གིན་ཁ་སང་ཡི་གེ་བི་ལི་ཌིང་ཟེར་འགྲོ། མར་ཇིན་ཟེར་འགྲོ། དེ་ནས་ག་རེ་སྐྱོན་མཚམས་ཟེར་མང་པོ་ཞེ་པོ་ཞིག་བསྒྲིགས་ཡོད་རེད་བ། བསྒྲིགས་ཡོད་པ་དེ་ང་ཚོས་འདི་ན་བསྒྲིགས་ནས་ཕན་ཐོགས་པ་མ་རེད། ད་པར་ཁང་གི་ཧ་གོ་དགོས་པ་རེད། འདི་ཁོ་འདི་འདི་ཚང་མ་རྟགས་རྒྱབ་དགོས་པ་རེད། ཡིན་གཅིག་མིན་གཅིག་དེ་crop markers, bleed mark, register mark, register mark ཟེར་དེ་ད་གིན་དེ་རེད། སི་ལེག་ཟེར་དེ་ཚོ་རེད། དེ་རྗེས་ད་འདི་རྗེས་ག་བ་ག་བ་ཡོད་མེད། དེ་ནི་ཁ་ལར་བར་ལ་ང་ཚོའི་དཔེ་ཆ་འདིའི་ནང་ལ་ཚོན་ཁྲ་ག་ཚོད་ཅིག་བེད་སྤྱོད་བཏང་ཡོད་རེད་བ། རྩ་བའི་ཚོན་ཁྲ་བཞི་མ་གཞི་ཡོད་མ་རེད་བ། ཅིག་དང་པར་ཁང་དེ་ཚོ་ལ་ཚོན་ཁྲ་བཞི་སྒང་ནས་ཨ་ནི་ག་གེ་ག་གེ་དེ་བེད་སྤྱོད་བཏང་ཡོད་མེད་དེ་དེ་ནི་ཁོ་ཚོས་བལྟས་པ་ཙམ་གྱིས་ཧ་གོ་གི་ཡོད་རེད་གོ། ད་ཚོན་ཁྲ་ཡོད་རྒྱུ་དེ་འདྲ་ཡིན་པས་ན་ད་ཕལ་ཆེར་དེབ་ཅིག་སྒང་མང་ཆེ་བ་ཚོན་ཁྲ་ཅིག་ལས་ཡོད་རེད་བ། ད་འདི་བྱས་བྱས། གཞན་པ་དེ་ད་ཞེ་དྲག་ཞེ་དྲག་དགོས་ཡ་ཅིག་གང་མ་རེད། ད་ཁོ་བཞག་བཞག་ན་ཡག་ཤོས་རེད། བྱས་པ་ན་ད་དེ་ནས་PDF ཕར་བཏང་དུས་ཕར་ཕྱོགས་དེ་ཡིག་གཟུགས་མེད་པ་མཐོང་ཡ་ད་དེ་བྱས་ཏེ་ཁོ་རང་དང་པོ་ནས་སེ་རེ་ནང་ཏག་ཏག་བསྒྲིགས་བཞག་རེད། དེ་མ་བསྒྲིགས་ན་ཡག་རེད། ཁོ་རང་རང་བཞག་པ་ཡིན། ཁོ་ཏག་ཏག་ཡིན་གི། ཨ་ནི་ངས་འདི་ཨེགས་པོར་བཏང་བྱས། ཨོ་ཁེ་བྱས། ཡེས། ཨོ། འདི་རེད་བ། ཨོ་ད་འདི་རེད། ཁོས་ཀྱི་སྐྱོན་མཚམས་འདི་འདི་འདྲས་བཟོས་སོང་ཨ། འདི། ད་སང་ཉིན་པར་ཁང་གི་འདི་ཅིག་ཆ་ཚང་ཧ་གོ་རེད། ག་བ་གང་ནས་གཏུབ་དགོས་ཀྱི་ཡོད་མེད་བྱས་རོགས་ཁོ་ཚོས་ཀྱི། ཁ་ཡ་སྟོང་པ་ཆ་བཞག་ཡིན། ཨ་ལས་དེ་ནི་འགོ་ཚུགས་ཟེར་བས། ཨ་འདི་འདྲས་བྱས། ད་འདི་ཅི་རེད། ད་ང་ཚོ་དྲ་རྒྱ་འདྲ་བོ་དང་འདི་འདྲས་སྒང་ལ་བཏང་ཡིན་ན་འདི་ཚོའི་དགོས་ཡ་མ་རེད་བ། ཁོ་ད་གི་ཊིག་རྒྱབ་བཞག་མི་ཚོ་མེད་པ་བཟོས་བཞག་ན་ཁོ་ཡོང་གི་མ་རེད། ཁྱེད་དང་པོ་ང་ཚོ་འདི་གཏུབ་མཚམས་འདི་ཅི་ཏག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 ་བསྡད་ཀྱི་རེད། འདི་བྱས་ཀྱི་ད་གཏུབ་མཚམས་འདི་བྱས་གལ་ཆེན་པོ་ཆགས་ཡོད་རེད། མ་གཞི་ང་ཚོའི་ཕ་གིའི་སྒྲིག་ཨ་ནི་ཁོའི་ཚོས་གཞི་གི་འགྲོ་སྟངས་འདི་བྱས་རེད་བ། ད་ང་ཚོའི་དང་པོ་ཚོས་གཞི་གི་སྒྲིག་སྟངས་ཚོན་ཁྲ་ག་འདྲ་ག་འདྲ་ཞིག་བཏང་ཡོད་མེད་འདི་ད་པར་ཁང་ཁོ་རང་ཚོས་བལྟས་ན་ལམ་སང་ཧ་གོ་གི་རེད་གོ། འདི་བྱས་བྱས་ཨ་ནི་ད་རང་རེད། ད་ལྟ་ངས་འདི་མེད་པ་འདྲ། དཀར་ཆག་འདི་ཨེགས་པོར་བྱས། ཨ་ནི་table of content ལ་བྱས། ཨོ་འདི། འདི་ངས་ད་གིན་ཊིག་རྒྱབ་ན་འདི་རྒྱབ་དགོས་པ་རེད། ད་དྲ་རྒྱ་འདི་ནས་གང་བཏང་ཡིན་ན་འདི་དཀར་ཆག་འདི་གྱིས་དགོས་རེད་བ། འདི་ཊིག་རྒྱབ་པ་བྱས། ཨོ་ཁེ་བྱས། ཡེས་བྱས། ཨོ་ཁེ་བྱས། ཨོ་ད་འདི་རེད་ཤག་ད་ཨ་ནི་ཨེགས་པོར་བྱས། འདི་བཏང་དགོས་རེད། ད་ཡེས་ཡེས་ཡེས། ཨོ་ཁེ། This is only creating embed. ད་འདི་གི་དཔེར་ན་འདི་འདྲ་བོ་བྱས་ན་ད་ངས་འདི་གི་ཕོན་ཊི་དེ་ཨིམ་བེཌ་བྱས་མི་འདུག་ཕོན་ཊི་དེ་ཨིམ་བེཌ་ཟེར་དེ་ད་ཕ་གི་ལ་ཡིག་གཟུགས་དེ་མེད་པ་ཡིན་ན་ཁོ་རང་ནང་ལོགས་ལ་མཛུབ་མོ་ཞིག་བཟོས་བྱས་ཁོ་འདྲ་བོ་ཞིག་བཟོས་བཞག་པ་ད་འདི་བྱས་མི་འདུག་ཟེར་གི་འདུག་ད་མེད་ན་མེད་དེ་གཡུག་བཞག་བཞག་འདུག་ར། འོ་དེ་དཀར་ཆག་དེ་བྱས། ད་དང་པོ་བསྒྲིགས་པ་ནང་བཞིན་གྱི་དེ་ལ་སླེབས་དེ་གི་རོགས་པ། ད་ལས་ལེའུ་དང་པོ་རེད། དང་པོའི་ནང་ལོགས་ལ་ཨེ་ནི་ཁོ་སྡེ་ཚན་འདྲ་བོ་དེ་འདྲ་ཞིག་འདུག་དེ་ཡར་འདུག་འཐེན་བཞག་པས་ནས་དེ་རེད། རྩ་བའི་ལེའུ་དེ་བྱས་རེད་བ་ཁོ། ཨ་ནི་ལེའུ་དང་པོའི་ནང་ལོགས་ལ་དེ་འདུག་དེ་ནང་འདུག་ད་དེ་ལ་མནན་པས་ན་ཁོ་དེ་འགྲོ་གི་རེད་བ་ཁོ། ལེའུ་གཉིས་པ་མནན་ན་གཉིས་པ་བྱས། ཨ་ནི་གསུམ་པའི་ནང་ལོགས་ཀྱི་གཅིག་གཅིག་དེ་འགྲོ། ཨ་ནི་ད་དེ་ལེའུ་དེ་བྱས་འདུག་སེ་བསྒྲིགས་བསྡད་པ་རེད་ཁོ། དང་པོ་རང་འགྲིག་ད་འདི་ཚོ་ཨི་བུག་འདྲ་བོ་དྲ་རྒྱ་དང་ཡང་ན་ཀམ་པུ་ཊར་འདི་འདྲའི་ངོ་ཡ་བཟོས་པ་ཡིན་ན་འདི་གི་རྟགས་འདི་ཅིག་མེད་པ་བྱས་ཡོད་པ་ཁོ། བྱས། ཨ་ནི་པར་ཁང་ལ་སྐྱེལ་དུས་ཡིན་གཅིག་མིན་གཅིག་དེ་དགོས་པ་རེད་ད། དེ་མེད་པ་ཡིན་ན་ཁོ་ཚོས་ཆེ་ཆུང་ག་བ་ནས་གཏུབ་དགོས་ཡོད་མེད་དེ་ཧ་གོ་གི་མ་རེད་ཁོ། འདི་བྱས། ཨ་ནི་དེབ་ཅིག་ཚར་སོང་ད། ད་ག་འདྲ་ཞིག་མི་འཇིག་ཕན་ཐོགས་ར་ཞིག་རེད་ཡིན་ན་མིན་ན་ཧ་གོ་མ་སོང་། ཨོ་འདི་འདྲའི་ཅིག་གི་ད་སྤྱི་བཏང་གི་དེབ་ཅིག་འབྲི་བ་ལ་འདི་འདྲའི་འདྲ་བོ་ཅིག་གི་འབྲི་ཡོད་ད་གོ་རེད་བ། ད་ད་དུང་འདི་ནི་ཞིབ་ཚགས་པོ་དང་རྦད་དེ་ཅིག་ཆེད་ལས་རང་གི་སྦྱང་གི་ཡིན་ན་ནི་ད་དེབ་ཆོག་ཚད་འདི་འདྲ་ཡོད་རེད། རྣམ་པ་ཚོ་འདི་ཚོ་གཟིགས་ནས་ནི་སྦྱང་དགོས་པ་དང་ནི། འདི་ངས་འདི་འདྲའི་སྦྱང་རྒྱུ་ཡོད་མ་བྱུང་། ཁོ་ཡག་པོ་ཤེས་ཀྱི་མེད་འགྲོ། འདི་རེད། ད་སྤྱི་བཏང་གི་དེབ་ཅིག་འབྲི་ད་ཚང་དགོས་ཡ་དེ་འདི་ཅི་རེད། འདི་ཅི་ཚང་དགོས་ན་ལས་ཀ་དེ་ཞེ་དྲག་ཉུང་འགྲོ་གི་ད་གོ།